ཁ་བ་གངས་ཅན་པའི་གླེང་སྟེགས་ནང་བཞུགས་པའི་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་འཚམས་འདྲི་ཞུ་བ་དང་སྦྲགས་ནས། ཁ་སང་སྔོན་མའི་འཕྲོས་ཆབ་སྲིད་ཀྱི་གོ་དོན་དང་བྱུང་རིམ་ཟེར་བ་དེ་དང་འབྲེལ་བ་ཡོད་པའི་ཚིག་ཁ་ཤས་ཅིག་ཞུས་ནས་མཇུག་བསྡུ་ཡག་གི་ཐབས་ཤེས་བྱེད་ཀྱི་ཡིན། ཁ་སང་སྒྲ་བཅུག་ཟིན་པ་དེ་མར་ཅིག་ཉན་ཡོང་བའི་སྐབས་སུ་ཁ་ནོར་བསྡད་པ་ཅིག་འདུག་ང་རང་སྒེར་ལ་གྲོགས་པོ་ཅིག་གིས་བཀའ་འདྲི་ཅིག་གནང་བཞིན་འདུག་དེ་གཉིས་ཀྱི་ཐོག་ལ་སྔོན་དུ་གསལ་བཤད་ཕྲན་བུ་རེ་ཞུ་ཆོག་ཅིག་དང་པོ་ངས་རྒྱ་གར་གྱི་མིང་དེ་རྗེས་གྲུབ་རེད་ཟེར་གྱི་ཚབ་ཏུ་འདོད་རྒྱལ་རེད་ཟེར་ནས་ལབ་ཤག་དེ་ཁ་ནོར་བ་རེད། སྤྱིར་བཏང་རྗེས་གྲུབ་ཡིན་པའི་གི་འགྲེལ་བཤད་དེ་ཚོ་རྒྱ་གར་གྱི་ངེས་ཚིག་དང་ཚིག་འགྲེལ་དེ་ཚོ་མར་བརྒྱབ་ཡོད་པ་ཡིན་དུས་ཁ་ནོར་ཡོད་པ་ཧ་གོ་ཐུབ་འདྲ་བ་ཅིག་རེད་དེ། གསལ་བཤད་ཅིག་ཞུས་ཀྱི་ན་ཡག་པོ་ཡོད་ས་རེད་བསམས་སོང་། དེ་ནས་དྲ་གྲོགས་ཅིག་གིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་དབང་ཆ་དེ་རྒྱ་ནག་མི་མང་གི་བརྒྱུད་ནས་ཐོབ་མ་རེད་ཟེར་དེ་ཏག་ཏག་བསྡད་ཀྱི་མ་རེད་ཟེར། ཁོང་གི་སྐུ་དབང་དེ་ད་ཁོང་བཀའ་འདྲི་གནང་སྟངས་ནང་བཞིན་གྱི་ཚིག་བེད་སྤྱོད་བཏང་བ་ཡིན་ན། ཀྲུའུ་ཞི་ཞི་ཅིན་ཕིང་གི་སྐུ་དབང་དེ་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱིས་བདམས་ཡོང་བ་ཅིག་ཁོ་རང་སྲིད་འཛིན་ལ་བདམས་ཡོང་བ་ཅིག་རེད་ཟེར། དེ་ཡིན་དུས་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་དེ་རྒྱ་ནག་མི་མང་གི་ཚབ་ཡིན་དུས། ཁྱོད་ཀྱི་བཤད་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ཟེར་ནས་བཀའ་བཀྱོན་དང་སྦྲགས་ནས་འདུག་སེ་གསུང་གི་འདུག་ད་ངས་ཁ་སང་ཞུ་ཡ་དེ་ང་རང་གི་ཅིག་བསམ་བློའི་ནང་ལོགས་ཀྱི་ངོས་འཛིན་ཅིག་གི་ཐོག་ནས་ཞུས་པ་རེད་མ་གཏོགས། སྤྱིར་བཏང་གི་ཕར་བལྟས་ཚོད་ལ་ཁོང་གི་གསུང་བ་འདི་འདྲ་ཧོ་འདྲ་བ་ཅིག་རེད། ཡིན་ན་ཡང་རྒྱ་ནག་གི་སྲིད་འཛིན་སྲིད་བློན་སུ་འདྲ་ཅིག་ཡིན་ན་ཡང་དང་པོ་ཁོ་དམར་ཤོག་ཚོགས་པ་རང་གི་གཏན་འཁེལ་ནས་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་ནང་ལོགས་ལ་སླེབས་ཡོང་དུས་ཁོ་འགྲོ་སྟངས་འདྲ་བོ་ཅིག་ཁོ་ལག་པ་གནམ་ལ་བརྐྱང་ཡ་འདྲ་བོ་ཅིག་གི་འགྲོ་སྟངས་ཅིག་རེད་མ་གཏོགས། དེ་ལས་དབང་ཚད་ཟེར་མཁན་མེད་པ་དེ་ད་མང་པོ་ཅིག་གིས་ཡོངས་གྲགས་འདྲ་བོ་བྱས་ནས་བཤད་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་ཅིག་གི་ཐོག་ནས་རེད། ད་དངོས་གནས་ཀྱི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱིས་བདམས་ཡོང་གི་ཡོད་པ་ཡིན་ན། ཨ་ནི་དེ་གི་དབང་ཆ་དེ་མི་མང་གི་བརྒྱུད་ནས་ཡོང་བ་རེད་ཟེར་ནས། མི་མང་གི་བརྒྱུད་ནས་ཟེར་ཡ་ཡོད་མ་རེད། མི་མང་གི་ལག་ནས་ཡོང་བ་དང་གྲོས་ཚོགས་བརྒྱུད་ནས་ཡོང་བ་རེད་ཟེར། ད་ད་ལྟ་ང་ཚོ་མི་མང་གི་ཐད་ཀར་སྲིད་འཛིན་བདམས་ཡོང་གི་འདུག་བ། དེ་ཚོ་གི་སྲིད་འཛིན་དེ་ཚོ་གི་སྐུ་དབང་དེ་ཐད་ཀར་མི་མང་གི་ལག་ནས་ཡོང་གི་ཡོད་རེད། ད་སྲིད་བློན་དེ་ཚོ་གི་རིགས་མང་པོ་ཅིག་གྲོས་ཚོགས་ཀྱི་བརྒྱུད་ནས་ཡོང་གི་ཡོད་རེད་བ། དེ་ཡིན་དུས་གྲོས་ཚོགས་ནས་དངོས་སུ་བདམས་ཡོང་མཁན་དེ་གྲོས་ཚོགས་བརྒྱུད་ནས་མི་མང་གི་ལག་ནས་སྐུ་དབང་དེ་ཡོང་གི་ཡོད་རེད་བ། ཨ་ནི་གྲོས་ཚོགས་དེ་ཡང་ཅིག་འཁྲབ་སྟོན་ཙམ་ཆོ་ག་ཙམ་ཞིག་མ་གཏོགས་གལ་མེད་པ་ཡིན་ན། དེ་བརྒྱུད་ནས་ཡོང་ཟེར་དེ་ཁོ་བལྟས་ཚེ་ཁག་པོ་ཆགས་ཀྱི་ཡོད་རེད་བ། ད་དེ་སོ་སོ་གི་གོ་བ་ལེན་སྟངས་དང་འགྲེལ་བཤད་རྒྱབ་སྟངས་འདྲ་བོ་ཅིག་གི་ཐོག་ནས་ཆགས་བསྡད་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། དེ་ནས་གྲོགས་པོ་ཅིག་གིས་ཁྱོད་རང་གི་ཆབ་སྲིད་ཟེར་དེ་རྒྱལ་ཁབ་ཅིག་གི་སྒྲོམ་གཞི་མ་ལག་ཆ་ཚང་བའི་སྤྱི་ཚོགས་འདྲ་བོ་དེ་ལ་གོ་དགོས་རེད་ཟེར་ནས་ལབ་ཀྱི་འདུག་དེ་གོ་དགོས་ཡག་གི་རྒྱུ་མཚན་འདྲ་བོ་དེ་ནི་ཆབ་སྲིད་རྐྱང་ཟེར་ཡག་གི་ཆབ་སྲིད་ཀྱི་བརྡ་ལ་རྐྱང་ཟེར་ཡག་གི་ཚིག་དེ་མང་པོ་ཅིག་ཡོངས་གྲགས་རྒྱག་གི་འདུག་ཟེར་ཅིག་མ་གཏོགས་ཀྱི་རྒྱུ་མཚན་གཞན་པ་འདྲ་བོ་ཅིག་དང་གསལ་པོ་འདྲ་བོ་ཅིག་གི་ཧ་གོ་མ་སོང་། དེ་ལས་གསལ་ཙམ་ཅིག་གསུང་ཡ་ཡོད་རེད་པས་ཟེར་ནས་འདུག་སེ་བཀའ་འདྲི་དང་སྐུལ་མ་གནང་གི་འདུག་ད་དེ་ལས་གསལ་ཙམ་ཟེར་ན་ཞུ་ཡ་ཏོག་ཙམ་ཁག་པོ་མེད་འགྲོ། ཁ་སང་ངས་འགྲེལ་བཤད་ལ་ཏོག་ཙམ་ཅིག་ད་བརྒྱབ་ཡོད་བསམ་སོང་། སྤྱིར་བཏང་ང་ཚོ་བོད་པའི་ཡུལ་གྱི་གོམས་པའི་གཤིས་ལུགས་ཟེར་ན་རེད། ཐ་སྙད་འདོགས་སྟངས་ཟེར་ན་རེད། ནམ་རྒྱུན་གྱི་ཉིན་རེའི་འཚོ་བ་གི་ནང་ལོགས་ལ་སྐད་ཆ་བཤད་བསྡད་པའི་གི་བརྒྱུད་རིམ་གྱི་ནང་ལ་ཐ་སྙད་དེ་ཚོ་ག་རེ་ལ་བེད་སྤྱོད་བཏང་གི་ཡོད། ག་རེ་ལ་བེད་སྤྱོད་བཏང་གི་མེད། དེ་འདྲའི་བལྟས་ཚེ་ཐུགས་སྣང་གནང་། ཨ་ནི་གཞུང་ཆེན་པོ་ལ་སོགས་པ་དེ་ཚོ་ཚིག་གི་ཐོག་ནས་གོ་བ་རྒྱག་དགོས་ཡོད། དེ་ཚོ་གོ་བ་ག་འདྲས་སེ་ལེན་དགོས་ཀྱི་ཡོད་མེད། ཚིག་འགྲེལ་རྒྱབ་མཁན་གྱི་དགེ་བའི་བཤེས་གཉེན་མཁས་པ་དེ་ཚོས་ཚིག་འགྲེལ་ག་འདྲས་སེ་གནང་གི་ཡོད་མེད་ཀྱི་ཐོག་ལ་དགོངས་པ་ཏོག་ཙམ་བཞེས་ཡ་ཡིན་ན། ཞེ་པོ་གི་དེ་གོ་ཁག་པོ་ད་གས་མ་རེད་བསམ་གྱི་འདུག་ད་ངས་ཡང་བསྐྱར་གསལ་པོ་ཆགས་ཀྱི་ཡོད་མེད་ལ་མ་ལྟོས་པར་དཔེ་བརྗོད་ཁ་ཤས་ཅིག་ཞུ་གི་ཡིན། འབར་ཟེར་ཡག་གི་བྱ་ཚིག་ཅིག་ཡོད་རེད་བ། འབར་ཤག་ཟེར་ལབ་ཡོང་བ་ཡིན་ན། དེ་ག་རེ་གོ་གི་རེད། ག་རེ་འབར་ཡོད་མེད་དེ་གསལ་པོ་ད་ཡོད་མ་རེད་དེ། གང་ལྟར་དངོས་པོ་མང་པོ་ཅིག་ལ་ལབ་གི་མེད་དེ། འབར་ཟེར་ཡ་ཚིག་དེ་རང་གི་ཧ་གོ་གི་རེད། ཆུ་འབབ་ཡ་ཡོད་མ་རེད་བ། རླུང་འབབ་ཡ་ཡོད་མ་རེད་བ། ས་འབབ་ཡ་ཡོད་མ་རེད་བ། གནམ་ལ་འབབ་ཡ་ཡོད་མ་རེད་བ། དེ་ཚོ་འབབ་རེད་ཟེར་ཡོང་དུས་འབབ་རྒྱུ་བ་དེ་ཆུ་མ་ཡིན་པ། རླུང་མ་ཡིན་པ། ས་མ་ཡིན་པ། གནམ་མ་ཡིན་པ། ལྕགས་མ་ཡིན་པ་ལ་སོགས་པ་མང་པོ་ཞེ་པོ་ཅིག་ཕར་སྐྱེས་འགྲོ་གི་འདུག་སྤུངས་འགྲོ་གི་འདུག་དེ་ནས་འབར་རྒྱུ་བ་དེ་སྤྱིར་བཏང་ད་མང་པོ་ཡོད་རེད་བ། ཡང་མེ་འབར་གི་རེད། ཤིང་འབར་གི་རེད། དེ་ནས་ཤོག་གུ་འབར་གི་རེད། ཁང་པ་འབར་གི་རེད། བྱས་ཙང་འབར་རྒྱུ་བ་མང་པོ་ཅིག་ཡོད་རེད་དེ། ཡང་མང་པོ་ཅིག་མ་ཡིན་པ་སྐྱེས་ཐུབ་ཀྱི་འདུག་བ། འབར་ཟེར་ཡ་ཚིག་དེ་རང་སྟེང་ནས། དེ་ག་ནང་བཞིན་འབབ་ཟེར་ན། ཡང་ན་ཆུ་འབབ་པ། ཡང་ན་འོ་མ་འབབ་པ། ཡང་ན་ཆར་འབབ། འབབ་རྒྱུ་བ་མང་པོ་ཡོད་རེད་དེ། ཡང་ཁ་ཤས་ཀྱིས་སྐྱེས་ཐུབ་ཀྱི་ཡོད་རེད། མེ་འབབ་ཟེར་ཡོད་མ་རེད་བ། རླུང་འབབ་ཟེར་གི་མ་རེད་བ། བྱས་ཙང་འབབ་ཡོང་གི་འདུག་ཟེར་ན་དེ་མེ་མ་ཡིན་པ་དང་རླུང་མ་ཡིན་པ་དང་ས་མ་ཡིན་པ་དང་གཅིག་མ་ཡིན་པ་མང་པོ་ཅིག་སྐྱེས་ཐུབ་ཀྱི་འདུག་བ། ད་ང་ཚོ་སེམས་ཅན་གྱི་སྐད་ལ་ཆ་མཚོན་པ་ཡིན་ན། འབའ་འདི་ཤ་འབའ་འདི་གྲག་ཟེར་ལབ་པ་ཡིན་ན། ར་འབའ་གི་ཡོད་རེད། ལུག་འབའ་གི་ཡོད་རེད། གླ་བ་འབའ་གི་ཡོད་རེད། འབའ་རྒྱུ་བ་མང་པོ་ཡོད་རེད་དེ། གང་ལྟར་ཡང་ཁྱི་མ་ཡིན་པ་དང་རྟ་མ་ཡིན་པ་དང་གཡག་མ་ཡིན་པ་དེ་ཚོ་དེ་ཧ་གོ་གི་རེད་བ། ཁྱི་འབའ་རྟ་འབའ་གཡག་འབའ་ཟེར་མཁན་སུ་གཅིག་ཡོད་མ་རེད་བ། བྱས་ཙང་འབའ་ཟེར་ཡག་གི་ཚིག་དེ་གིས་ཁོ་རྟ་མ་ཡིན་པ་དང་ཁྱི་མ་ཡིན་པ་འབའ་མཁན་དེ་ཧ་གོ་ཐུབ་འདུག་བ། གྲག་ཟེར་ཡ་ཅིག་ཡོད་རེད་བ། བྱ་གྲག་འདི་གྲག་ཁུ་བྱུག་གྲག་སོང་། དེ་ནི་ལབ་ཡོད་བ། བྱས་ཙང་དེ་ཚོ་གི་ཐོག་ནས་གྲག་ཟེར་ལབ་ཡིན་ན་ཡང་ན་བྱ་འདྲ་བོ། ཡང་ན་འབྲོག་འདྲ་བོ། ཡང་ན་ཅིག་རྔ་གི་སྒྲ་འདྲ་བོ་ཅིག་གོ་གི་རེད་མ་གཏོགས་པའི། ཨ་ནི་རྟ་གྲག་འདི་གྲག་ལུག་གྲག་འདི་གྲག་གཅན་གཟན་སྟག་གྲག་འདི་གྲག་སེང་གེ་གྲག་འདི་གྲག་ཟེར་ལབ་གི་མ་རེད་བ། དེ་ཚོ་སྐད་མ་ཡིན་པ་དེ་གོ་གི་འདུག་བ། བྱས་ཙང་དེ་འདྲའི་གི་འགྲོ་སྟངས་ཅིག་ཡོད་པ་དེ་གི་ཐོག་ནས་ཨ་ནི་བསྐྱངས་ཟེར་ལབ་ཡོང་དུས། ང་ཚོ་ནམ་རྒྱུན་གྱི་ཆེས་ཆབ་སྲིད་ངོས་འཛིན་བྱེད་བསྡད་མཁན་གྱི་གནད་དོན་མང་པོ་ཅིག་ལ་བསྐྱངས་ཐུབ་མེད་པ་དེ་ག་རང་གི་གོ་དེ་ཚོ་དེ་ཆབ་སྲིད་མ་ཡིན་པ་གོ་འགྲོ་ཡ། སོ་སོ་གི་དེ་ཆབ་སྲིད་རེད་ཟེར་ལབ་ཡང་དེ་མ་ཐག་ཏུ་ཆབ་སྲིད་བསྐྱངས་མ་བསྐྱངས་སྐད་ཆ་བཤད་པ་ཡིན་ན་ཁྱོད་རང་སྐད་ཆ་དེ་ལ་ནང་འགལ་ལབ་བསྡད་ཀྱི་ཡོད་པ་དེ་ཧ་གོ་ཐུབ་ཡ་འདྲ་བ་ཅིག་རེད་ཟེར། འོ་དེ་འདྲའི་ཅིག་ཞུས་ཀྱི་ན་བ་ཅིག་གསལ་པོ་ཆགས་ཀྱི་མེད་འགྲོ། ཁ་སང་ངས་བསྟན་པ་འཛིན་སྐྱོང་སྤེལ་གསུམ་དང་དགེ་འདུན་དང་ཚོགས་པ་བསྐྱངས་པའི་ཐོག་ནས་ངས་འགྲེལ་བཤད་ཅིག་ཞུས་ཡིན་བསམ་སོང་། འོ་དེ་གས་གསལ་པོ་ཆགས་ཐུབ་ཀྱི་རེད་བསམ། ངས་དང་པོ་ང་ཚོ་སངས་རྒྱས་ཀྱི་བདེན་པ་བཞི་དེ་གའི་འགྲོ་སྟངས་དེ་ཤེས་ཡོང་དུས་ནད་ལ་ཕར་སྦྱར་བྱེད་དུས་དེ་དཔེ་དེ་གས་གསལ་པོ་ཞེ་པོ་ཅིག་གོ་ཐུབ་ཡོད་རེད་བ། འོ་དེ་ནང་བཞིན་སངས་རྒྱས་ཀྱི་བསྟན་པ་འཛིན་པ་དང་བསྐྱང་བ་དང་སྤེལ་བ་དེ། ཆབ་སྲིད་ལ་ཚུར་སྦྱར་ན་ཆབ་སྲིད་འཛིན་པ་དང་ཆབ་སྲིད་སྐྱོང་བ་དང་ཆབ་སྲིད་སྤེལ་བ་ཟེར་ནས། འོ་དེ་ཚོ་དཔེ་འགེབས་བྱས་ཡོད་པ་ཡིན་ན་ཁོ་ཏག་ཏག་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་ས་རེད་བསམ། སྤྱིར་བཏང་གི་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་དེ་གི་ཁྱད་པར་དེ་གསལ་པོ་རང་དང་ཡོད་མ་རེད་དེ། དེ་ཆབ་སྲིད་ལ་ཚུར་སྦྱར་བ་ཡིན་ན། ཆབ་སྲིད་འཛིན་པ་ཟེར་ཡོང་དུས། ད་འཛིན་པ་དེ་ལ་གོ་དོན་ཁ་ཤས་ཡོད་ཆོག་གི་རེད་དེ། སྤྱིར་བཏང་གི་རྒྱལ་ཁབ་ཁོ་རང་གི་རྩ་བའི་གི་སྒྲོམ་གཞི་རེད་ཟེར་ནས་ཞུས་ཡིན་པ་མ་ལག་ཚང་མ་གི་ད་སྤྱི་ཚོགས་འདྲ་བོ་དེ། འོ་དེ་མ་ཉམས་ཆག་མ་འགྲོ་ཡ། དེ་ལ་འཛིན་པ་ཟེར། དཔེར་ན་མར་མཐོ་ལ་ལྷུང་འགྲོ་གི་ཡོད་ན་མི་གཅིག་གིས་ཟིན་ནས་ཡར་འཐེན་དགོས་ཡ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། མི་གཅིག་ལག་པ་ལ་ཟིན་འདུག་ན་ཁོ་གང་ལྟར་མར་ལྷུང་འགྲོ་ཡ་ཡོད་མ་རེད། ཟིན་དང་འཛིན་གཉིས་དེ་འདས་མ་འོངས་ཀྱི་ཁྱད་པར་ཙམ་རེད་མ་གཏོགས་གཅིག་པ་རེད། བྱས་ཙང་ཆབ་སྲིད་ལ་སྦྱར་བ་ཡིན་ན་ཆབ་སྲིད་དེ་ཉམས་ཆག་མ་འགྲོ་བ་བྱས་བསྡད་ཀྱི་འདུག་ན་དེ་ཆབ་སྲིད་འཛིན་ཟེར་ན་ཕལ་ཆེར་འགྲིག་གི་རེད་བསམ་འདུག་ཆབ་སྲིད་དེ་འཐུས་སྒོ་ཚང་རུ་བཏང་ནས་མར་ཉམས་ཆག་མ་འགྲོ་བ་ལས་ཙམ་མ་ཡིན་པ། དེ་ལས་ཀྱང་ཅིག་འཐུས་སྒོ་ཚང་རུ་བཏང་ནས་ཡག་རུ་བཏང་ནས་སྤུས་དག་རུ་བཏང་ནས་གྲ་རྒྱས་རུ་བཏང་ཡོང་གི་འདུག་ན་ཨ་ནི་སྐྱོང་བ་ཟེར་ན་ཕལ་ཆེར་འགྲིག་གི་རེད། འཛིན་སྐྱོང་སྤེལ་ཟེར་དུས་ད་རྒྱ་ཆེ་རུ་བཏང་ཡོང་དེ་རེད་བ། རྒྱ་ཆེ་རུ་བཏང་བ་སྤུས་དག་རུ་བཏང་བ་རྦད་དེ་ཁོ་དེ། རྒྱལ་ཁབ་འདྲ་བ་ཅིག་ད་མངའ་ཁོངས་ཡན་ཆོད་ཆེ་རུ་བཏང་ནས་རྒྱལ་ཁབ་ཆེ་རུ་བཏང་ཡ་ཅིག་ཡོད་རེད་བ། འོ་དེ་འདྲའི་ལ་སྤེལ་ཟེར་ན་ཕལ་ཆེར་འགྲིག་གི་མེད་འགྲོ། ད་ལྟ་དེ་འདྲའི་གི་ཐོག་ནས་ངས་ཁ་སང་དཔེ་ཅིག་ཞུས་ད་ཞུས་ཡིན་བསམ་སོང་། དེ་ནས་ང་ཚོ་ནང་པ་སངས་རྒྱས་པའི་གསུང་རབ་ཀྱི་ནང་ལོགས་ལ་ཆབ་སྲིད་ཟེར་བ་དེ་ག་དུས་ཙམ་གྱི་བྱུང་བ་ངོས་འཛིན་གྱི་ཡོད་མེད་ཀྱི་སྐོར་ཏོག་ཙམ་ཞུས་ན་བསམ་སོང་། ཆབ་སྲིད་ཟེར་ཡ་དེ་དེ་དུས་བྱུང་བ་རེད། ད་དེ་དུས་དབུ་བརྙེས་པ་རེད། དེ་ཡར་སྔོན་ལ་ཡོད་མ་རེད་ཟེར་དེ་འདྲའི་གི་གསལ་ཁ་དེ་ཡོད་མ་རེད་དེ། དེང་སང་ཆབ་སྲིད་རིག་པ་བ་དང་ནུབ་ཕྱོགས་པ་དེ་ཚོ་གི་ཆབ་སྲིད་ཀྱི་གཞུང་ལམ་བཤད་སྟངས་ལ་ལྟ་ཡོང་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ་ཚོ་དེ་རྒྱུ་མཚན་ཡོད་བསྡད་པ་ཅིག་དང་གང་ལྟར་ཁོ་རང་ཁོ་རང་ཐུན་མོང་མ་ཡིན་པའི་བཤད་སྟངས་ ཅིག་རེད། དེ་ངས་ངོ་སྤྲོད་ཅིག་ཞུས་ན་བསམ་སོང་། ད་ལྟ་ངས་གང་བཤད་རྒྱུ་བ་དེ་སངས་རྒྱས་ཀྱི་གསུང་རབ་ཀྱི་ནང་ལོགས་ནས་མར་ཡོང་གི་ཡོད་རེད། དེ་ཡོང་ལུགས་ཡོང་སྟངས་འདྲ་བོ་དེ་སངས་རྒྱས་སངས་རྒྱས་ཚར་ནས་ཕ་ཡུལ་ལ་ཡར་ཕེབས་པའི་སྐབས་སུ། ད་ཁོང་སངས་རྒྱས་ཐམས་ཅད་མཁྱེན་པ་ཆགས། ག་རེ་དྲི་བ་དྲིས་པ་ཡིན་ན་ལན་ཐོགས་པ་མེད་པ་གནང་གི་ཡོད་པ། འདས་མ་འོངས་ཚང་མ་ཤེས་ཀྱི་ཡོད་པའི་ཆ་ནས། ཤཱཀྱ་པ་དེ་ཚོས་དྲི་བ་གཅིག་ག་དྲིས་པ་རེད་ཟེར་ན། ང་རང་ཚོ་གི་རིགས་རྒྱུད་དེ་ག་འདྲས་སེ་བྱུང་བ་རེད། ཤཱཀྱ་ཟེར་ཡ་མིང་ག་འདྲས་སེ་ཐོགས་པ་རེད་ཟེར་ནས་བཀའ་འདྲི་གནང་བའི་གི་བཀའ་ལན་གྱི་ཚུལ་དུ་གསུངས་བཞག་པ་ཅིག་རེད། བཀའ་ལན་དེ་སངས་རྒྱས་རང་གི་ཞལ་ནས་མ་གསུངས་པ་རེད། ད་བྱིན་གྱིས་བརླབས་པའི་བཀའ་འདྲ་བོ་ཆགས་བསྡད་ཡོད་རེད། སངས་རྒྱས་ཀྱིས་ཀུན་དགའ་བོ་ཡིན་བསམ་སོང་། ཀུན་དགའ་བོ་ཡིན་ན་ཤཱ་རིའི་བུ་ཡིན་ན་གཅིག་ལ་བཀའ་གནང་ནས། ད་ཁྱོད་བཤད་ཤོག་དང་། ངས་བཤད་བསྡད་པ་ཡིན་ན་སོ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 ་གི་རིགས་རྒྱུད་ལ་བསྟོད་པ་བརྒྱབ་བསྡད་པའི་བཟོ་འདྲ་ཅིག་རན་པོ་ཅིག་དང་ལན་པོ་ཅིག་ཡོང་གི་མི་འདུག་ཁྱོད་རང་གིས་བཤད་ཤོག་ཟེར་གསུངས་ནས་ཁོང་ལ་བཤད་ཐུབ་ཡ་གི་བྱིན་གྱིས་བརླབས་པ་ཡིན་ཙང་། ཁོང་གིས་མར་ཐོག་མར་འཛམ་བུ་གླིང་ནས་མི་ཡི་རིགས་ཆགས་སྟངས་ནས་བྱས་ནས། ཨ་ནི་རྒྱལ་པོའི་གི་རིགས་དང་ལམ་ལུགས་བྱུང་སྟངས་ནས་བྱས་ནས། སངས་རྒྱས་ཤཱཀྱ་ཐུབ་པ་ཁོ་རང་ལ་ཐུག་གི་བར་གྱི་ཤཱཀྱ་གི་རྒྱལ་རྒྱུད་དེ་རིགས་རྒྱུད་དེ་བཤད་ནས། དེ་གཙོ་བོ་བྱས་པའི་ཐོག་ནས་ད་འཛམ་བུ་གླིང་ལ་ནི་མི་ཡི་སྤྱི་ཚོགས་ཀྱི་འཕོ་འགྱུར་དེ་མར་གསུང་གི་ཡོད་རེད། འོ་ད་གཙོ་བསྡུས་ནས་ཞུ་བ་ཡིན་ན། ཐོག་མར་འཛམ་བུ་གླིང་འདི་ལ་མི་ཟེར་ནས་མེད་པ་རེད། དེ་ནས་ནམ་མཁའ་ལྷ་ཡུལ་ནས་མར་ལྷ་གཉིས་བབས་ནས་མི་ཡི་འགྲོ་བ་བྱུང་ནས། ཨ་ནི་མི་གཅིག་ལ་གཉིས་གསུམ་ནས་བཞི་མི་མང་པོ་བྱུང་བ་དང་། ཨ་ནི་ཐོག་མའི་སྐབས་སུ་ཆབ་སྲིད་ཟེར་ཡ་དང་། གྲལ་རིམ་ཟེར་ཡ་དང་། མཐོ་དམན་ཟེར་ཡ་དང་། དགེ་སྐྱོན་ཟེར་ཡ། ཁྲིམས་སྒྲིག་གཞི་ཟེར་ཡ་གང་ཡང་མེད་པའི་གི་བཟོ་ལྟ་འདྲ་བོ་བཤད་ཀྱི་ཡོད་རེད། ད་གང་འཚམ་ནས་མི་མང་པོ་ཚོ་ཆ་ལ་བསྡད་ཡ་གི་འགོ་བཙུགས་པ་རེད། དེ་བསྡད་དགོས་ཡ་དེ་ཡ་ད་གཅིག་ལ་གཅིག་བརྟེན་དགོས་ཀྱི་ཡོད་པ། དགའ་དུས་ཡིན་ན་རེད། སྡུག་དུས་ཡིན་ན་རེད། ད་རིགས་རྒྱུད་སྤེལ་དུས་ཡིན་ན་རེད། ལྷག་པར་དུ་སྐབས་དེ་དུས་ཀྱི་མི་ཡི་སྤྱི་ཚོགས་ཀྱི་ཕན་ཚུན་དགྲ་ཟེར་ཡོད་རྒྱུ་མ་རེད་དེ། གཅན་གཟན་གདུག་པ་ཅན་ལ་སོགས་པ་མང་པོ་ཁ་གཏད་བཅག་ཡ་དང་། རྔོན་རྒྱག་ཡ་གི་ཆེད་དུ། རི་དྭགས་དང་དེ་ཚོ་རྔོན་རྒྱག་དགོས་ན་མི་མང་པོ་རོགས་བརྒྱབ་ནས་རོགས་དགོས་ནས་དེ་བྱས་པ་ཡིན་ན་ལས་སླ་ཡོད་རེད་བ། ད་དེ་འདྲའི་གི་ཆེད་དུ་ནི་མི་ཡི་སྤྱི་ཚོགས་ཟེར་དེ་ཚོ་ཚུར་རུག་རུག་ཆགས་པ་རེད་ཟེར། ད་དེ་ད་ལྟ་དུད་འགྲོའི་སྤྱི་ཚོགས་དེ་ཚོ་ཡ་ཚུར་ཚོགས་པ་ཚོགས་པ་བྱས་ཏེ་བསྡད་ཀྱི་ཡོད་པ་དེ་གི་ཐོག་ནས་ཧ་གོ་ཐུབ་ཡ་འདྲ་བོ་བྱེད་རོགས། གང་འཚམ་ནས་ད་དེ་འདྲའི་མི་ཡི་སྤྱི་ཚོགས་ཚོགས་པ་ཅིག་ཆགས་ཡོང་དུས་དེ་གི་ནང་ལོགས་ལ། བཙན་པོ་གི་གཉོམ་ཆུང་ལ་ཐུབ་ཚོད་བཏང་ཡ་ལ་སོགས་པ། གཅིག་གི་དངོས་པོ་གཅིག་གིས་འཕྲོག་ཡ་ལ་སོགས་པ་ད་དེ་འདྲ་ཡོང་བའི་སྐབས་སུ། ཐོག་མའི་ཆ་ལ་ཁྲིམས་སྒྲིག་ལམ་ཟེར་གང་ཡང་ཡོད་མ་རེད། དཔོན་པོ་དང་གཡོག་པོ་དང་དེ་འདྲ་ཟེར་གང་ཡང་ཡོད་མ་རེད། དཀའ་ངལ་ཅིག་འཕྲད་ཡོང་དུས་ད་ཁོ་ཚོ་དེ་གི་ཆེད་དུ་རྒྱལ་པོ་ཅིག་བསྐོས་པ། རྒྱལ་པོ་ཟེར་ནས་ཐོག་མར་ལབ་གི་ཡོད་མ་རེད། ཁོ་རང་ཚོ་དེར་ལྟ་རྟོག་བྱེད་མཁན་གྱི་དཔོན་པོ་ཅིག་བསྐོས་པ་རེད་ཟེར། དཔོན་པོ་ཅིག་བསྐོས་ནས། ད་དཔོན་པོ་དེ་དཔོན་པོ་རང་གིས་བསྡད་དུས། དམངས་དེ་ཚོ་འགྲོགས་ནས་ད་སོ་སོ་གི་ཁ་ལག་བཙལ་དགོས་ཀྱི་ཡོད་རེད་བ། ཁ་ལག་བཙལ་ག་འགྲོ་དུས་ད་དཔོན་པོ་དེ་སྤྱིར་བཏང་གི་ཆ་ནས་ཁོ་མར་ལྟ་རྟོག་བྱེད་བསྡད་ཀྱི་དགོས་ཀྱི་ཡོད་ས་རེད། ད་ལྟ་ཌི་སི་ཀོ་བར་ཅེ་ནལ་དེ་ཚོ་ནས་བལྟས་ཡིན་ན་བལྟས་ཡོད་རེད། སྤྲེའུ་དེ་ཚོ་རེད། ཁ་ཤས་ཀྱིས་སོ་སོ་གི་ཟས་འཚོལ་ག་འགྲོ་དགོས་རེད་བ། ཤིང་ནགས་ཀྱི་གསེང་དང་ཐང་གི་ཐོག་ལ་གྲོག་མ་དང་སྡོང་པོ་བཀོག་ནས་འགྲོ་དུས། གཙོ་བོ་འདྲ་བོ་གཅིག་གིས་ཡང་མཐོ་ས་གཅིག་ནས་རྡོ་ཕ་བོང་འདྲ་གཅིག་གང་ནས་ཡང་ན་ཤིང་འདྲ་གཅིག་གང་ནས་ལྟ་ནས་སྒུག་འདུག་བ། ད་སྐབས་དེ་དུས་སྤྱི་ཚོགས་དེ་མང་པོ་ཡོད་མ་རེད། མི་ཚོགས་པ་ཆུང་ཆུང་ཅིག 100 200 300 དེ་འདྲའི་ཅིག་འགྲོ་དུས་མི་རེ་རེ་གི་ལྐོག་ལས་འགྲོ་ཐུབ་ཀྱི་མ་རེད་བ། ཚང་མ་མཐོང་ས་ཅིག་ནས་ཁོ་ལྟ་དགོས་ཡིན་ཙང་ཁོ་ཁ་ལག་རག་གི་ཡོད་མ་རེད་བ། དེ་ཡིན་དུས་ཁ་ལག་བཙལ་མཁན་འགྲོ་མཁན་དེ་ཚོ་ཚུར་སླེབས་དུས་ཨ་ནི་སོ་སོ་གི་ཆ་ཤས་ཆུང་ཆུང་རེ་ཁོ་ལ་སྤྲད་དགོས་ཀྱི་ཡོད་རེད་ཟེར། ལྟ་བསྡད་མཁན་གྱི་དཔོན་པོ་དེ་ལ་ཁོ་ལ་སྤྲད་ཡོང་བའི་སྐབས་སུ། ཨ་ནི་ཁོ་ལ་མི་མང་པོ་གིས་སྤྲད་ཡོང་དུས་གཅིག་གིས་ཆུང་ཆུང་གཉིས་མ་གཏོགས་སྤྲད་ཀྱི་མེད་པ་ཡིན་ན་ཡང་སོ་སོ་གཅིག་རེད་ཡོང་དུས་ཚང་མ་ལས་ཁོ་མང་བ་ཅིག་ཆགས་ཀྱི་ཡོད་རེད་ཟེར། བྱས་ཙང་ཀུན་ལས་རྒྱལ་བའི་རྒྱལ་པོ་ཟེར་ཡ་དེ་ཁ་ལག་མང་ཉུང་གི་ཆ་ནས། གཞན་དག་གིས་ད་ཁྲལ་ཡིག་བཟོ་འདྲ་ཅིག་སྤྲད་ཡོང་བ་དེ་འདྲའི་གི་ཆ་ནས་རྒྱལ་པོ་ཟེར་ཐོགས་ཡིན་ཟེར་ཡ་ལ་སོགས་པ་དེ་འདྲའི་གི་མ་བྱུང་རིམ་སྙིང་རྗེ་མོ་དེ་འདྲའི་གསུང་གི་ཡོད་རེད། དེ་དུས་རིམ་འདྲ་བོ་གཅིག་རེད། དེ་བྱེད་དུས་དེང་སང་གི་ཆབ་སྲིད་ཟེར་དེ་ངོས་འཛིན་བྱེད་སྟངས་ཀྱི་ཐོག་ནས་བལྟས་ཡ་ཡིན་ན་སྐབས་དེ་དུས་ཕལ་ཆེར་ཆབ་སྲིད་དབུ་བརྙེས་ཡོད་མ་རེད་ཟེར་ན་འགྲིག་གི་རེད་བསམ་གྱི་འདུག་ད་རྒྱལ་པོ་འདྲ་བོ་གཅིག་ད་བྱུང་བ་རེད། རྒྱལ་པོ་མེད་པའི་ཡར་སྔོན་ལ་ད་ཆབ་སྲིད་ཟེར་དེ་ཁག་པོ་རེད། རྒྱལ་པོ་བྱུང་བ་ཡིན་ན་ཡང་ཁོ་རང་གི་སྤྱིར་བཏང་གི་བཙན་པོའི་གཉོམ་ཆུང་ལ་ཐུབ་ཚོད་མ་བཏང་བ་འདྲ་བོ་གཅིག་གི་ཕྱོགས་ཡོངས་ནས་ཅིག་ལྟ་གི་ཡོད་རེད་མ་གཏོགས་ཀྱི་ཅིག་དེང་སང་ནང་བཞིན་གྱི་ད་ཕར་བཞག་དུས་སྤྱིར་བཏང་གི་ཆ་ནས་ཆབ་སྲིད་ཟེར་ཅིག་ གི་འགྲེལ་བཤད་རྒྱག་ཡ་དེ་ཏོག་ཙམ་ཁག་པོ་རེད་བསམ་གྱི་འདུག་ད་དེ་འདྲའི་གི་ལོ་ཁྲི་ཕྲག་འབུམ་ཕྲག་མང་པོ་སོང་བའི་སྐད་ཆ་དེ་བཤད་ཀྱི་ཡོད་རེད། ད་དེ་ནས་ནམ་ཞིག་རྒྱལ་པོ་ཅིག་བྱུང་བ་དེ་ད་ཐོག་མའི་སྐད་མང་པོ་བཀོལ་བའི་རྒྱལ་པོ་དེ་རེད་བ། དེ་ནས་མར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 ་ཡོང་ནས་ཨ་ནི་གསེར་དངུལ་ཟངས་ལྕགས་ཀྱི་འཁོར་ལོ་བསྒྱུར་བའི་རྒྱལ་པོ་དེ་ཚོ་བྱུང་བ་རེད་ཟེར། དེ་ལབ་ཡོང་དུས། ད་དེང་སང་གི་འགྲོ་སྟངས་ནང་བཞིན་བྱས་པ་ཡིན་ན་གསེར་དངུལ་ཟངས་ལྕགས་ཀྱི་འཁོར་ལོ་བསྒྱུར་བའི་རྒྱལ་པོ་བྱུང་བའི་གི་དུས་ཚོད་དེ་ལས་ཆབ་སྲིད་དབུ་བརྙེས་པ་འདྲ་བོ་བཞག་པ་ཡིན་ན་འགྲིག་གི་མེད་འགྲོ་བསམ་བསམ་ཅིག་རེད། ད་རྒྱལ་པོ་དེ་ཚོ་ག་རེ་བྱེད་དགོས་རེད་ཟེར་ན་དེ་ཡན་ཆད་ཀྱི་མང་པོ་བཀོལ་བའི་རྒྱལ་པོ་གི་བརྒྱུད་པ་དེ་ཚོ་དང་མ་འདྲ་བ། སྤྱིར་བཏང་གི་འཁོར་ལོ་བསྒྱུར་བའི་རྒྱལ་པོ་དེ་ཚོ་ཡང་མང་པོ་བཀོལ་བའི་གདུང་རྒྱུད་ཡིན་ཟེར་ནས་ལབ་གི་ཡོད་རེད། སངས་རྒྱས་ཤཱཀྱ་ཐུབ་པ་ཁོ་ཚོ་གདུང་རྒྱུད་གཅིག་པ་བྱས་ནས་གསུང་གི་ཡོད་རེད་བ། དེ་ལྟར་དེ་ཡིན་དུས་སངས་རྒྱས་ཀྱིས་དེ་ངས་བཤད་དེ་ན་ལན་པོ་མི་འདུག་གསུང་གི་རྒྱུ་མཚན་དེ་རེད། གསེར་དངུལ་ཟངས་ལྕགས་ཀྱི་འཁོར་ལོ་བསྒྱུར་བའི་རྒྱལ་པོ་དེ་ཚོ་གིས་ད་ག་རེ་བྱེད་དགོས་རེད་ཟེར་ན། ལུང་པ་རྒྱ་སྐྱེད་ཀྱི་འདུག་བ། ལུང་པ་རྒྱ་སྐྱེད་ཡ་དང་དམག་རོགས་ཡ་དང་དམག་དཔོན་བསྐོ་ཡ་དང་། གསུང་རབ་རང་ནས་བཤད་སྟངས་བྱས་པ་ཡིན་ན་དེང་སང་གི་ཨ་ནི་དམག་འཐེན་གནམ་གྲུ་དང་གྲུ་གཟིངས་འདི་ཚོ་ལས་ད་ཚད་མཐོ་བ་གི་འཕྲུལ་ཆས་ཀྱི་བཟོ་འདྲ་དེ་འདྲ་ཡོད་སྐད་ཆ་བཤད་ཀྱི་ཡོད་རེད་ད། གསེར་གྱི་འཁོར་ལོ་བསྒྱུར་བའི་རྒྱལ་པོ་འདྲ་ཅིག་ཆ་མཚོན་པ་ཡིན་ན་གསེར་གྱི་འཁོར་ལོ་གཅིག་གི་ནང་ལོགས་ལ་དཔུང་ཚོགས་ཡན་ལག་བཞི་དམག་རྒྱལ་པོ་བཙུན་མོ་བློན་པོ་དང་བཅས་པ་འཁོར་ལོ་དེ་གི་ནང་ལོགས་ལ་ཨ་ནི་འགྲོ་ནས་གླིང་བཞི་གླིང་ཕྲན་ཚང་མ་ལ་དེ་འགྲོ་ནས་དམག་རྒྱག་གི་ཡོད་བ། ད་དམག་རྒྱབ་ཟེར་ན་མ་རེད། ཐོག་མའི་སྐབས་སུ་རྒྱལ་པོ་གསེར་གྱི་འཁོར་ལོ་བསྒྱུར་རྒྱུ་དེ་ཚོ་ཡིན་ན། འདི་ཚུན་ཆད་དབང་དུ་བསྡུ་དགོས་འདུག་བསམ་པའི་བསམ་པ་ཙམ་གྱིས་འཆར་གཞི་ཙམ་གྱིས་ནི་ཕ་ཡུལ་དེ་ཚོ་ཚང་མ་མགོ་བཏགས་འགྲོ་ཡ། དེ་ནས་མར་མར་མར་དངུལ་དང་ཟངས་དང་ལྕགས་དང་དེ་ཚོ་སླེབས་ཡོང་དུས་ནི་དངོས་སུ་དམག་རྒྱབ་དགོས་ཡ། གང་ལྟར་དམག་རྒྱབ་པའི་ཐོག་ནས་དབང་བསྒྱུར་བའི་གི་སྐད་ཆ་དེ་བཤད་ཀྱི་ཡོད་རེད། ད་སྐབས་དེ་དུས་ཆབ་སྲིད་ཡོད་པ་དེ་བཤད་མ་དགོས་པ་རེད་བ། ཇི་ལྟར་དེ་ཡིན་དུས། མདོར་བསྡུས་ནས་ཞུ་བ་ཡིན་ན་མང་པོ་བཀོལ་བའི་རྒྱལ་པོ་ནས་མར་བཤད་ནས། འཁོར་ལོས་སྒྱུར་བའི་རྒྱལ་པོ་ས་ལ་ཐུག་ཡོང་དུས་ད་ཆབ་སྲིད་དབུ་བརྙེས་པ་ཅིག་ངོས་འཛིན་བྱས་པ་ཡིན་ན། འོ་དེ་འགྲིག་ཏུ་ཡོད་པའི་བཟོ་འདྲ་ཅིག་རེད། དེ་ནས་ཆབ་སྲིད་ཀྱི་ལམ་ལུགས་དང་བྱུང་རིམ་དེ་མར་བཤད་ཡོང་དུས་བྲན་གཡོག་ལམ་ལུགས་དང་བཀས་བཀོད་རྒྱུད་འཛིན་གྱི་ལམ་ལུགས་ཟེར་ཅིག་གཉིས་བཤད་ཡོང་གི་ཡོད་རེད། དེ་ཚོ་བལྟས་ཚེ་ཤོག་ཤོག་ཅིག་ཧ་གོ་ན་ཡག་པོ་ཡོད་རེད་བསམ་འདུག་ཞིབ་ཕྲ་ངོས་འཛིན་བྱེད་སྟངས་ཡང་ཏོག་ཙམ་ཏོག་ཙམ་མ་འདྲ་བ་རེད་ལ། ང་ཚོས་ཤེས་ཐུབ་ཡ་དང་ང་ཡིན་ན་ཡང་དེ་ཧ་གོ་ནས་ཤེས་ཐུབ་ཡ་དང་ཁྱེད་རྣམ་པ་ཡིན་ན་དེ་བློ་ཡུལ་ལ་ཆུད་ཡ་ཁག་པོ་ཡིན་རྒྱུ་རེད་བསམ་འདུག་ད་མང་པོ་ཅིག་ལ། མདོར་བརྒྱབ་ནས་བཤད་པ་ཡིན་ན། བྲན་གཡོག་ལམ་ལུགས་ཟེར་དེ་ག་འདྲས་ཅིག་རེད་ཟེར་ན། དབང་ཆ་ཡོད་མཁན་དང་ཨ་ནི་དེ་གི་རྒྱབ་ལོགས་ལ་ཡོད་བསྡད་པའི་གི་ད་ཕྱུག་པོ་དེ་ཚོ་གི་དེ་ཚོ་དེ་སྦྱིན་བདག་འདྲ་བོ་བྱས་ནས་ཁོ་ཚོ་གི་གཡོག་པོ་མང་པོ་ཞེ་པོ་ཅིག་ཉར། ཡོད་ཀྱི་མི་གི་གྲངས་ཀ་འདྲ་བྱས་པ་ཡིན་ན་བརྒྱ་ཆ་མང་བ་དེ་བྲན་གཡོག་བྱས། ཉུང་ཤས་ཅིག་དཔོན་པོ་འདྲ་བོ་བྱས་སྦྱིན་བདག་འདྲ་བོ་བྱས་ནས། བྲན་གཡོག་དེ་ཚོ་དེ་སྒོ་ཟོག་སེམས་ཅན་དུད་འགྲོ་ནང་བཞིན་མ་གཏོགས་དེ་ལས་ལྷག་པའི་གི་དབང་ཆ་དང་དེ་གང་ཡང་ཡོད་མ་རེད་ཟེར། སྦྱིན་བདག་དེ་ཚོ་གི་ལྷག་པར་དུ་སྒོ་ཟོག་རྟ་དང་ཁྱི་དེ་ཚོ་ལ་མཐོང་ཆེ་བ་དང་། གཡོག་པོ་བྲན་གཡོག་དེ་ཚོ་དེ་མཐོང་ཆུང་བ། འདུག་སེ་བྱེད་ཀྱི་ཡོད་རེད་ཟེར། ཉི་མ་ལས་ཀ་བསྐུལ། དུད་འགྲོ་སེམས་ཅན་རྟ་དྲེལ་ལས་ཀ་བསྐུལ་དགོས་རེད་བ། རྟ་དྲེལ་དེ་ཚོ་ཡིན་ན་མཚན་དྲེལ་བཏགས་བཞག་དགོས་རེད་བ། དེ་ནང་གི་བྲན་གཡོག་དེ་ཚོ་ཡིན་མཚན་བྲོས་འགྲོ་གི་རེད་བསམ་དུས་ནི་རྐང་ལག་ལ་ལྕགས་ཐག་བརྒྱབ། སྐེ་ལ་ལྕགས་ཐག་བརྒྱབ་ནས་བཏགས་བཞག་གི་ཡོད་རེད་ཟེར། སྒོ་ཟོག་སེམས་ཅན་བསད་ན་བཙོང་ན་བདག་པོ་ལ་དབང་བ་ནང་བཞིན་བྱས་ནས་བྲན་གཡོག་དེ་ཚོ་ཡང་ད་སྦྱིན་བདག་ཁོ་རང་གིས་བསད་ན་བཙོང་ན་ག་རེ་བྱས་ན་འགྲིག་གི་ཡོད་རེད་ཟེར། ད་དེ་འདྲའི་གི་ལམ་ལུགས་ཅིག་ལ་བྲན་གཡོག་ལམ་ལུགས་དང་ཞིང་བྲན་ལམ་ལུགས་ད་དེ་གཉིས་དེ་གཅིག་པ་འདྲ་བོ་རེད། འདུག་སེ་འགྲེལ་བཤད་ཅིག་རྒྱག་གི་ཡོད་རེད། ད་བྲན་གཡོག་ལམ་ལུགས་ཟེར་དེ། བཀས་བཀོད་རྒྱུད་འཛིན་ལམ་ལུགས་ཟེར་དེ། རྩ་བའི་གི་བྲན་གཡོག་ལམ་ལུགས་ཀྱི་དཔོན་པོ་དེ་ཚོ་དང་དཔོན་པོ་ཁོ་རང་གི་ངོ་བོའི་ཆ་ནས་གཅིག་པ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར། གང་ལྟར་དཔོན་གཡོག་གཅིག་དང་ཐ་དད་བར་དུ་དམངས་གཙོ་མ་ག་བ་ཡིན་ན་ཡོད་ན་དགོས་འདུག་བ། ཨ་ནི་གཡོག་པོ་དེ་ཚོ་དེ་ལས་ཁོ་རང་ཚོ་ལ་གང་ལ་གང་འཚམ་གྱི་དབང་ཆ་ཅིག་ཡོད་བསྡད་པ། བྲན་གཡོག་ལམ་ལུགས་དང་མ་འདྲ་བ་བཀས་བཀོད་རྒྱུད་འཛིན་གྱི་སྐབས་སུ་བྲན་གཡོག་དེ་ཚོ་ལ་སོ་སོ་ལ་བདག་པའི་ས་ཞིང་ཡོད་པ། སེམས་ཅན་ཡོད་པ། ཁང་པ་ཡོད་པ། འདུག་སེ་ཆགས་དགོས། བྲན་གཡོག་ལམ་ལུགས་སྐབས་སུ་སོ་སོ་ལ་གང་ཡང་ཡོད་མ་རེད་ཟེར། ང་ཚོ་འབྲོག་པ་གི་སྒོ་ཟོག་སེམས་ཅན་ལ་ཆ་མཚོན་པ་ཡིན་ན་ཁོ་རང་ཚོ་གང་ཡང་ཡོད་མ་རེད་བ། བདག་པོ་གི་ག་རེ་བྱེད་ཀྱི་རེད་མ་གཏོགས་པས། ཁོ་རང་ཚོ་ས་གི་འབྲོག་རྩྭ་ཟ་གི་ཡོད་རེད་དེ། ས་གི་བདག་པོ་དེ་སྒོ་ཟོག་ཁོ་རང་ཚོ་གི་བདག་པོ་དེ་རེད་དེ་ཡོད་རེད་བ། འོ་དེ་ནང་བཞིན་བྲན་གཡོག་ལམ་ལུགས་སྐབས་སུ་བྲན་གཡོག་དེ་ཚོ་ལ་ས་ཞིང་ཡོད་མ་རེད། སེམས་ཅན་ཡོད་མ་རེད། གང་ཡང་ཡོད་མ་རེད། སྦྱིན་བདག་རང་གི་ཆགས་དེ་ཡོད་རེད། ལས་ཀ་ལས་ཡ་གླ་ཆ་ཡོད་མ་རེད། ག་གེ་མེད་ཡ། ད་བཀས་བཀོད་རྒྱུད་འཛིན་གྱི་སྐབས་སུ་ཞིང་བྲན་དེ་ཚོ་ལ་སོ་སོ་ལ་ས་ཞིང་དང་སེམས་ཅན་ཡོད་བསྡད་པ། ས་ཞིང་དང་སེམས་ཅན་ཡོད་པ་དེ་གི་ཐོག་ནས་ ཨ་ནི་ཁྲལ་དེ་ཡ། ད་དཔོན་པོ་དེ་ཚོ་དང་ཡུལ་གྱི་རྒྱལ་པོ་ལ་སྤྲད་དགོས་པ་འོ་འདུག་སེ་ཆགས་པ་རེད་ཟེར། དེ་གཉིས་ཀྱི་ནང་ལོགས་ནས་བཀས་བཀོད་རྒྱུད་འཛིན་གྱི་ལམ་ལུགས་དེ་ཡག་པ་བྱུང་བ་རེད་ཟེར། ག་རེ་བྱས་ནས་ཡག་པ་བྱུང་བ་རེད། ཁོ་རང་གི་ཞིང་ཁ་ཡག་པོ་ལས་ནས་དེ་བྱུང་བ་ཡིན་ན་རྒྱལ་པོ་ལ་ཁྲལ་ཇི་ལྟར་སྤྲད་དགོས་ཀྱི་ཡོད་རེད་དེ་ཁོ་རང་ལ་ཅིག་ལྷག་གི་ཡོད་རེད་བ། དེ་གི་ཆ་ནས་ང་ཚོ་གི་སེམས་ཤུགས་འདྲ་བོ་དེ་རེ་བ་འདྲ་བོ་དེ་ཆེ་བ་གི་ཐོག་ནས་ལས་ཀ་ཡག་པོ་ལས་ཡོང་དུས་སྤྱི་ཚོགས་ཡར་རྒྱས་ཆེ་བ་ཕྱིན་པ་རེད་ཟེར། འོ་བཀས་བཀོད་རྒྱུད་འཛིན་ལམ་ལུགས་དང་ཞིང་བྲན་ལམ་ལུགས་ཟེར་དེ་འདུག་སེ་འགྲེལ་བཤད་རྒྱག་གི་ཡོད་རེད་བ། དེ་ནས་བཀས་བཀོད་རྒྱུད་འཛིན་གྱི་ལམ་ལུགས་དང་ཞིང་བྲན་ལམ་ལུགས་གཉིས་པོ་དེ་ང་ཚོ་བོད་ལ་དར་ཡོད་རེད་པས་ཟེར་ན། བཀས་བཀོད་རྒྱུད་འཛིན་གྱི་ལམ་ལུགས་དེ་བོད་ལ་དར་ཡོད་པ་དེ་བཤད་མ་དགོས་པ་རེད། བྲན་གཡོག་ལམ་ལུགས་དེ་བོད་ལ་དར་བའི་གི་ང་ཚོའི་དཔང་རྟགས་དང་ཁུངས་སྣེ་གང་ཡང་རག་གི་མ་རེད་ཟེར་ནས་ངས་དེ་ལབ་བསྡད་ཡོད། ལབ་བསྡད་པ་དེ་ང་རང་སེམས་གཏིང་ནས་བསམ་ནས་ལབ་པ་ཅིག་ཡིན་མ་གཏོགས་ཡང་དགོས་པའི་དབང་གིས་ལབ་ཡོད་པ་དེ་འདྲ་གང་ཡང་མ་རེད། བཀས་བཀོད་རྒྱུད་འཛིན་ལམ་ལུགས་དེ་བོད་ལ་མ་དགོས་ད་ལྟའི་བར་དུ་འཛམ་གླིང་འདི་ལ་ཧ་ཅང་གི་མང་པོ་དང་བརྟན་པོ་བྱས་ནས་བསྡད་ཡོད་རེད་བ། བཀས་བཀོད་རྒྱུད་འཛིན་གྱི་ལམ་ལུགས་དེ་ལས་ང་ཚོ་གི་ཚོར་སྣང་ཆེ་ཤོས་འདྲ་བོ་ཅིག་དོན་དག་གཉིས་རེད། གོང་དུ་ཞུས་པ་ནང་བཞིན་གཅིག་དབང་ཆ་འཛིན་མཁན་དེ་ཚོ་ཕ་རྒྱུད་བུ་འདེད་ཀྱིས་འཛིན་ཡོད་དེ་ཕྱོགས་གཅིག་རེད། ཕྱོགས་གཅིག་དེ་ཨ་ནི་འབངས་ཟེར་ན་རེད། བྲན་གཡོག་ཟེར་ན་རེད། དེ་ཚོ་གི་ཡོང་འབབ་ཀྱི་ཐོག་ནས་ཁྲལ་ཡར་སྤྲད་ནས་དགོས་ཡ་དེ་གཉིས་དེ་རེད། ད་དེ་གཉིས་ཀྱི་ནང་ལོགས་ནས་དེང་སང་དམངས་གཙོའི་རྒྱལ་ཁབ་དེ་ཚོའི་ནང་ལོགས་ལ་ཕ་རྒྱུད་བུ་འདེད་ཀྱི་དབང་ཆ་འཛིན་ཡ་དེ་མེད་པ་ཆགས་པ་རེད་མ་གཏོགས། དེ་གི་ཆ་ཤས་འདྲ་བོ་ཅིག་ཐད་ཀར་ཉིན་རེའི་འཚོ་བ་དང་འབྲེལ་བསྡད་མཁན་གྱི་ཁྲལ་གྱི་གནས་སྟངས་དེ་ད་དུང་ཡང་བསྡད་ཡོད་རེད་བ། ལྷག་པར་དུ་ཨ་རི་དང་ཡོ་རོབ་འདི་ཚོ་ལ་ཁྲལ་ཆེན་པོ་ཞེ་པོ་ཅིག་སྤྲད་དགོས་ཀྱི་ཡོད་རེད་བ། དེ་དང་བསྡུར་བ་ཡིན་ན་ཤར་ཕྱོགས་ཀྱི་རྒྱལ་ཁབ་དེ་ཚོ་ཞེ་དྲག་གི་ཁྲལ་ཆུང་བ་རེད། འོ་དེ་ཡིན་དུས་བཀས་བཀོད་རྒྱུད་འཛིན་གྱི་ལམ་ལུགས་དེ་ང་ཚོ་བོད་ལ་བྱུང་ཡོད་པ་དེ་བཤད་མ་དགོས་པ་བྱས། བྲན་གཡོག་ལམ་ལུགས་བོད་ལ་བྱུང་ཡོད་མ་རེད་ཟེར་དུས། བྲན་གཡོག་ལམ་ལུགས་བྱུང་ཡོད་ན་ངས་གོང་དུ་ཞུས་པ་ནང་བཞིན་དེ་འདྲའི་གི་གནས་སྟངས་ཅིག་བོད་ལ་ཡོང་དགོས་ཀྱི་ཡོད་རེད། དེ་ཡོང་ཡོད་པའི་གི་ད་ཁུངས་འདྲ་ཅིག་དགོས་ཀྱི་ཡོད་རེད་བ། ང་ཚོ་གི་འདས་པའི་གི་གནས་སྟངས་ཤེས་ཀྱི་ཡོད་པ་ཡིན་དུས་ཨ་ནི་དེ་ལ་དཔང་རྟགས་འདྲ་བོ་དེ་འདྲ་བཙལ་དགོས་ཀྱི་རེད་བ། འོ་དེ་འདྲའི་ད་ལྟ་བར་དུ་གས་མཐོང་ཡ་ཡོད་མ་རེད། བོད་བཙན་པོའི་གནས་སྐབས་ལ་ཡིན་ན་ཡང་དེ་འདྲ་མཐོང་ཡ་ཡོད་མ་རེད། དེ་གི་རྗེས་ཀྱི་ས་ཕག་རིན་གཙང་དགའ་ལྡན་ཕོ་བྲང་གང་གི་སྐབས་སུ་ཡང་སོ་སོ་གི་བྲན་གཡོག་སྒོ་ཟོག་སེམས་ཅན་ནང་བཞིན་གྱི་བྲན་གཡོག་རང་ལ་གཡོག་པོ་རང་ལ་ད་དབང་ཆ་གང་ཡང་མེད་པ་དང་ས་ཞིང་སེམས་ཅན་གང་ཡང་མེད་པ་དེ་འདྲའི་གི་གནས་སྟངས་ཕལ་ཆེར་ཡོད་མ་རེད། སྤྱིར་བཏང་གི་ས་ཞིང་མེད་སེམས་ཅན་མེད་ཁང་པ་མེད་མཁན་གྱི་སྤྲང་པོ་ཟེར་དེ་འདྲ་ཡོད་རེད་བ། དེ་དེང་སང་ཨ་མི་རི་ཀའི་ནང་ལོགས་ལ་ཡང་ཡོད་རེད་གོ། དེ་ཡང་གནས་སྟངས་གཅིག་རེད་ད། སྦྱིན་བདག་ཅིག་གི་ལས་ཀ་ལས་ནས་དེ་གི་གླ་ཆ་མེད་པ་བྱས་དེ་གི་ཟས་ཡིན་ན་ལྟོགས་ན་འགྲིག་བསྡད་ཡོད་བ། ཨ་ནི་དེ་གི་ཆེ་བཙོང་བཞག་ན་ཡང་འགྲིག་བསྡད་ཡོད་བ། དེ་འདྲའི་གི་གནས་སྟངས་དེ་ཕལ་ཆེར་བོད་ལ་བྱུང་ཡོད་མ་རེད། བོད་བཙན་པོའི་སྐབས་ལ་ཆ་མཚོན་པ་ཡིན་ན། དཔེ་མཚོན་གཅིག་བཤད་པ་ཡིན་ན། རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྲས་སྒོ་སྲུང་བ་ཅིག་བསད་པ་རེད་བ། ཞང་གི་བུ་དབུ་རིང་ཟེར་ནས་སྒོ་སྲུང་མཁན་ཅིག་ཡོད་རེད། དེ་བསད་བཞག་པ་རེད། དེ་བསད་དུས། ད་དངོས་གནས་རྒྱལ་པོ་དང་སྦྱིན་བདག་དེ་ཚོ་གི་འབངས་ག་རེ་བྱེད་ཀྱི་ཡིན་པ་ཡིན་ན་རྒྱལ་པོ་གི་སྲས་ཀྱིས་བསད་པ་ཡིན་ཙང་ཁོ་ཁྲིམས་སུ་གང་མེད་དགོས་པའི་བཟོ་འདྲ་ཅིག་རེད་བ། ཡིན་ན་ཡང་ཁྲིམས་མེད་པ་ལས་ལྡོག་སྟེ་ཧ་ལམ་ཁྲིམས་ཉེས་པ་ཆེ་འདྲ་བ་ཅིག་བཅད་ཡོད་རེད། ཁྲིམས་དཔོན་དེ་གི་འགོས་ཁྲི་བཟང་ཡབ་ལྷ་ཟེར་ཕ་གི་རེད། དེ་གི་ཁྲིམས་ཐག་བཅད་ཡོང་དུས་རྒྱལ་པོ་གི་ཁྲིམས་མ་སྲུང་ན་འབངས་ལ་ཁྲིམས་བཅད་ཐུབ་མ་རེད་ཟེར། བྱས་ཙང་རྒྱལ་པོ་གི་རྒྱལ་སྲས་དེ་ཞང་དུ་ལོ་དགུ་ལ་རྒྱང་འབུད་བཏང་དགོས་རེད་ཟེར། དེ་གི་སྒང་ལ་ཕ་ཡུལ་མི་དེ་ལ་མི་སྟོང་སྤྲད་དགོས་རེད་ཟེར། རྡོ་སི་ཆེ་བ་ཅིག་ཡོད་རེད་བ། དེ་ག་རང་གི་རྒྱལ་པོའི་སྲས་ཀྱི་སྒོ་སྲུང་གི་སྲས་ལ་ཉེས་པ་དེ་འདྲ་ཕོག་ཡོད་པ་ཡིན་ན། ཨ་ནི་རྒྱལ་པོ་དང་སྦྱིན་བདག་དང་དཔོན་པོ་དེ་ཚོ་གི་བྲན་གཡོག་དང་ཞིང་བྲན་ག་རེ་བྱེད་ཀྱི་རེད་ཟེར་གྱི་ཡོད་རེད་བ། འོ་དེ་བྱེད་ས་མེད་བ། ཨ་ནི་ལྷག་པར་དུ་དེང་སང་ས་འོག་ནས་ཐོན་ཡོང་བའི་གི་ཁྲིམས་ཡིག་དེ་ཚོ་བཏང་ཡོང་དུས། ཨ་ནི་འབངས་ཀྱི་ཚ་ཞིང་གཏིང་མི་གཅོད་ཟེར་འདུག་བ། ཅིག་རྒྱལ་པོ་ཡིན་ན་འདྲ་དཔོན་པོ་སུ་འདྲ་ཅིག་ཡིན་ན་ཡང་། འབངས་ཕལ་པ་གི་ཞིང་ཁ་ནང་ལོགས་ལ་རྟ་བཏང་ནས་ལོ་དང་ཡུར་མ་ག་རེ་ཡིན་ན་དེ་ཟ་འདི་བྱེད་ཆོག་གི་མེད་པ་ལ་སོགས་པ། ད་དེ་འདྲའི་གི་ཁྲིམས་ཡིག་མང་པོ་ཞིག་ཐོན་གི་ཡོད་རེད། ད་ལྟ་ཤིན་ཅང་གི་ཕྱོགས་ཀྱི་ས་འོག་ནས་མང་པོ་ཐོན་གི་འདུག་བ། བོད་ཡིག་གི་ཐོག་ལ་བྲིས་ཀྱི་བོད་ཀྱི་ཁྲིམས་ཡིག་དེ་འདྲ། འོ་དེ་ཚོ་ནང་བལྟ་ཡོང་དུས། ཞིང་བྲན་ལམ་ལུགས་ཟེར་ཡ་དེ་ང་ཚོ་བོད་ལ་དར་ཡོད་པའི་གི་ དཔང་རྟགས་དང་ཁུངས་སྣེ་གང་ཡང་ཕལ་ཆེར་ཡོད་མ་རེད་ཟེར་ཏེ། དེ་ག་ཙམ་ཅིག་གི་ནུབ་ཕྱོགས་པའི་མཐོང་སྣང་ལ་བྲན་གཡོག་ལམ་ལུགས་ཟེར་སྡུག་ཅག་ཞེ་པོ་བྱུང་བ་རེད་ཟེར་ཡག་གི་བཤད་སྟངས་ཅིག་ཡོད་རེད། དེ་ཚོའི་ཐ་སྙད་འདི་འཁྱེར་ཡོང་ནས་བོད་ལ་དེ་འདྲ་ཡོད་རེད་ཟེར་ཚུལ་ཅིག་ལབ། སྔ་མོ་དེ་འདྲ་ཡོད་ན་ད་ད་ལྟ་ཨོ་ཙི་འདུག་བསམ་ཡང་བསམ་བློ་ཅིག་སླེབས་དགོས་རེད་བོད་པ་ངོས་ནས། ཨ་ནི་ཕྱི་ལོགས་ལ་ཕར་ཅིག་དེ་བཤད་དུས་ཨ་ནི་ཕྱི་ལོགས་ཀྱི་མི་བོད་པར་རྒྱུས་མེད་མཁན་དེ་ཚོ་ཡ་བོད་ལ་གནའ་སྔ་མོ་སྡུག་ཅག་ཞེ་པོ་ཅིག་ཡོད་ས་རེད་བ། ད་དེ་གི་དེང་སང་ཨོ་ཙི་བྱུང་གི་བསམ་ཡོད་གི། ཡང་ལྟད་མོ་ལྟ་མཁན་གྱི་ཕྱི་རྒྱལ་དེ་ཚོ་ཡིན་ན་ཡང་ཁོ་བསམ་བློ་ལ་འགྱུར་བ་ཅིག་སླེབས་ཀྱི་རེད་བ། འོ་དེ་གི་ཆེད་དུ་ཨ་ནི་ང་ཚོ་བོད་དེ་བྲན་གཡོག་ལམ་ལུགས་ཡིན་པ་དང་ཀྱི་མུན་ནག་དང་ཀླ་ཀློ་ཟེར་ཆོག་རེད་བ། འོ་དེ་སྐད་ཆ་དེ་བཤད་བསྡད་ཀྱི་ཡོད་རྒྱུ་རེད་བསམ་གྱི་འདུག། དེ་ནས་ཆབ་སྲིད་ཀྱི་ལམ་ལུགས་ཀྱི་ནང་ལོགས་ལ་སྤྱི་ཚོགས་རིང་ལུགས་དང་མ་རྩ་རིང་ལུགས་ཟེར་དེ་འདྲའི་གི་གཉིས་ཡོང་གི་ཡོད་རེད་བ། ད་དེ་གཉིས་དེ་གཙོ་བོ་དེ་དཔལ་འབྱོར་གྱི་ལམ་ལུགས་ལ་བསྟུན་ནས་འགྲེལ་བཤད་རྒྱག་གི་ཡོད་པའི་བཟོ་འདྲ་ཅིག་རེད་ཤག། རྒྱ་གར་དམངས་གཙོ་རྒྱལ་ཁབ་ཆེན་པོ་དེ་དཔལ་འབྱོར་གྱི་ལམ་ལུགས་དེ་སྤྱི་ཚོགས་རིང་ལུགས་རེད་ཟེར་ནས་ལབ་གི་འདུག་བ། དེ་བྱེད་དུས་སྤྱི་ཚོགས་རིང་ལུགས་ཟེར་ཡོང་དུས་དེ་དང་ཡང་དབང་ཆ་གཅིག་སྡུད་ཀྱི་རིང་ལུགས་གཉིས་དེ་གཅིག་པ་འདྲ་བོ་ངོས་འཛིན་བྱས་པ་ཡིན་ན་དེ་ཙམ་འགྲིག་ཡོད་ས་མ་རེད། དེ་ནས་མ་རྩ་རིང་ལུགས་ཟེར་ཡོང་དུས་ད་ལྟ་ན་ནུབ་ཕྱོགས་པའི་བཤད་བསྡད་ཡག་གི་དཔལ་འབྱོར་གྱི་འགྲོ་སྟངས་ཅིག་ཡོད་རེད་བ། འོ་དེ་བྱས། ད་སྤྱི་ཚོགས་རིང་ལུགས་དངོས་སུ་ལག་ལེན་བསྟར་མཁན་དེ་ད་ཨུ་རུ་སུ་བྱས་རྒྱ་ནག་བྱས་དེ་ཚོ་རེད་ཟེར་གྱི་ཡོད་རེད། ད་དེ་གི་ཉམས་མྱོང་འདྲ་བོ་དེ་ང་ཚོ་བོད་པ་ལ་གང་ལ་གང་འཚམ་ཡོད་རེད་བསམ་གྱི་འདུག། ད་བཙན་བྱོལ་ནང་ལོགས་ལ་59་སྔོན་ལ་ཕེབས་སོང་བ་ད་དེ་ཚོ་གི་རྒྱུས་རྒྱག་ཡོང་ཡིན་ན་དངོས་སུ་གི་ཉམས་མྱོང་དེ་ཡོང་གི་མ་རེད་བ། སྤྱི་ཚོགས་རིང་ལུགས་ཀྱི་དཔལ་འབྱོར་གྱི་འགྲོ་སྟངས་དེ་ལག་ལེན་གྱི་བསྟར་ཡོང་དུས། རྒྱ་ནག་གི་ལབ་ཡ་ད་དང་པོ་དེ་ལབ་དགོས་རེད། ཞིང་བྲན་ལམ་ལུགས་ཟེར་སྡུག་ཅག་ཞེ་པོ་རེད་ཟེར། སོ་སོ་ལ་དབང་བའི་རྒྱུ་ནོར་གང་ཡང་ཡོད་མ་རེད། ཚང་མ་སྦྱིན་བདག་ལ་བདག་གི་ཡོད་རེད་ཟེར་གྱི་ཡོད་རེད་བ། དེ་ལ་བརྟེན་ནས་དམངས་གཙོ་བཅོས་བསྒྱུར་ཟེར་དེ་བཟོས་པ་ཡིན་ཟེར། དམངས་གཙོ་བཅོས་བསྒྱུར་ཟེར་ཡོང་དུས་སྦྱིན་བདག་དེ་ཚོ་རྒྱ་གི་མངའ་བདག་ཆེ་གསུམ་ཟེར་གྱི་བཤད་གི་ཡོད་རེད། གང་ལྟར་བླ་ཆེན་མི་ཆེན་ཨ་ནི་གཞུང་དང་སྐུ་དྲག་དང་དགོན་པ་དང་དེ་ཚོ་གི་རྒྱུ་ནོར་ཚང་མ་དེ་ཞིང་བྲན་ལ་མར་བགོས་པ་ཡིན་ཟེར། ཡང་ན་ཞིང་བྲན་ཁྲི་ཚོ་བརྒྱ་ཟེར་བཤད་གི་འདུག་བ། ལབ་གི་ཡོད་རེད། ཡིན་ན་ཡང་མཐའ་གཏུགས་ན་ཞིང་བྲན་ལ་ཡང་བདག་གི་ཡོད་མ་རེད། ཁོ་རང་ཚོ་བཤད་བསྡད་པ་ཞིང་བྲན་ལ་བདག་ཡོད་མ་རེད། མངའ་བདག་ཆེ་ས་ལ་བདག་ཡོད་མ་རེད། ཚང་མ་ཡང་ཁེ་སོ་བ་རེད་བ། མི་ཚང་རེ་རེ་བཞིན་གྱི་མེ་འབུད་མི་ཆོག་ཡ་དེ་འདྲའི་གི་ལམ་ལུགས་ཅིག་རེད་འདུག་བ། སྤྱི་ཚོགས་རིང་ལུགས་དངོས་གནས་འདི་ལྟ་ཁོ་ལམ་འགྲོ་མ་བྱེད་པ་རེད་མ་གཏོགས་གི་ལག་ལེན་གྱི་བསྟར་ཡོང་དུས། དམངས་གཙོ་བཅོས་བསྒྱུར་སྐབས་སུ་མར་བགོས་ཡོད་དབང་བཏང་ཡིན་ན་དེ་ཚང་མ་ཡང་འཕྲོག་ནས། དམངས་གཙོ་བཅོས་བསྒྱུར་སྐབས་སུ་ད་སྔོན་མ་ཁྱོད་རང་ཚོ་ཅི་ཅི་རེད་གཉེན་ཉེ་རེད་རྒྱུ་ཆ་དེ་ཚོ་གི་གཉའ་གནོན་ཤུགས་ཤུགས་ཅི་སོ་རེད་ཟེར་མར་ཅིག་བགོས་རེད་བ། ཡིན་ན་ཡང་དེ་མ་ཐག་ཏུ་ཡང་འཕྲོག་ནས། ཚང་མ་སྤྱི་གི་རེད་ཟེར། ད་སྤྱི་ཚོགས་རིང་ལུགས་ཟེར་དུས་སྤྱི་དང་ཚོགས་པ་གི་རེད་མ་གཏོགས་གི་སྒེར་ལ་ད་ཅི་ཡང་བདག་གི་ཡོད་མ་རེད། དེ་ལ་བརྟེན་ནས་རྒྱ་ནག་འདི་ཉམས་ཆག་ཞེ་པོ་ཕྱིན། གོང་དུ་ནུབ་ཕྱོགས་པས་འགྲེལ་བཤད་རྒྱག་ཡོད་རེད་ཟེར་ངས་ཞུས་ཡིན་པ། ཞིང་བྲན་ལམ་ལུགས་སྐབས་སུ་ནི་ཡར་རྒྱས་འགྲོ་གི་ཡོད་མ་རེད། ཞིང་བྲན་དེ་ཚོ་སོ་སོ་ལ་ཁེ་ཕན་གང་ཡང་མེད་པ་ཡིན་ཙང་། ཨ་ནི་ཁོ་གང་ནས་མར་བཙན་པོ་གི་ལས་ཀ་བསྐུལ་ཡོང་དུས་ཅི་མ་ལས་རང་ལས་རེད་མ་གཏོགས་པའི། ཁོ་ཧུར་བརྩོན་འདྲ་བོ་དེ་ཡོང་གི་ཡོད་མ་རེད། དེ་འདྲ་ལ་བརྟེན་ནས་ཉམས་ཆག་ཕྱིན་པ་རེད། བཀས་བཀོད་རྒྱུད་འཛིན་གྱི་སྐབས་སུ་གང་ལ་ཡར་སྤྲད་དགོས་སྐོར་དེ་སོ་སོ་ལ་ཅིག་ཞོར་ལ་བདག་གི་ཡོད་ཡིན་ཙང་ཨ་ནི་དཀའ་ལས་མང་བ་བརྒྱབ་ནས་ཕྱུག་པོ་ཆགས་ཀྱི་ཡོད་རེད་ཟེར་གྱི་ཡོད་རེད་བ། དེ་ནང་གི་རྒྱ་ནག་གི་སྤྱི་ཚོགས་རིང་ལུགས་དངོས་སུ་ལག་ལེན་བསྟར་ནས་རྒྱ་ནག་སྐད་ལ་མི་དམངས་ཀུང་ཧྲེ་ལབ་འདུག་ཀུང་ཧྲེ་ཟེར་ཡ་དེ་བཙུགས་ནས་རྒྱུ་ཚང་མ་སྒེར་ལ་སྤྱད་མ་བདག་ཅིག་ཡར་ཅིག་ཁེ་འགྲོ་དུས་ཨ་ནི་སྤྱི་གི་ཡིན་ཟེར། སྤྱི་གི་ཅིག་ལས་ལས་དེ་གོ་རེད། ལས་པས་མ་ཚད་ཧ་ལམ་ཉིན་མཚན་སྦྲེལ་ནས་ལས་དགོས་ཡོད་རེད། ང་ཆ་ཡོད་དུས་དེ་འདྲ་ལས་དགོས་རེད། ཞོགས་པ་ལམ་ཁ་དོད་ཚེ། ལག་ཡིག་མཐོང་ཙམ་གྱི་དུས་ནས་ཁོ་ཚོ་ཤི་ཟེར་སྐྱབས་ཡོང་གི་རེད། དེ་ནས་ལས་ཀ་ཅིག་ལས་དགོང་དག་ས་མ་རུབ་བར་དུ་ལས། ས་རུབ་ཚར་དུས་འོ་ནི་ཆུ་ཚོད་ག་ཚོད་ཡིན་ན་ཅིག་སློབ་སྦྱོང་སྤྲད། གུང་ཁྲན་ཏང་ཡག་ས་འཇིག་ས་དང་ད་དེ་འདྲའི་བྱས་ནས་སྤྱི་ཚོགས་རིང་ལུགས་དེ་སོང་བ་ཡིན་ན་ད་ཡག་པོ་ཞེ་པོ་ཡོང་ས་སྐད་ཆ་དེ་བཤད་གི་ཡོད། བཤད་གི་ཡོད་རེད་བ། དེ་ཚོགས་འཚོགས་གི་རེད། ཡིན་ན་ཡང་ཚང་མ་སྤྱི་གི་རེད་ཟེར། སོ་སོ་སྒེར་གི་ཡིན་པའི་གི་དེ་ཞེ་དྲག་མེད་ཡ་ཡིན་ཙང་ཚང་མ་གི་ལས་ཀ་དེ་གཡས་ལས་གཡོན་ལས་ཟེར་གྱི་ཡོད་རེད་བ། དེ་འདྲ་རྐྱང་རྐྱང་བྱས་ནས་བོང་བུ་བཏོན་ནས། ང་ཚོའི་ལུང་པ་ནས་སེམས་ཅན་ཚང་མ་ཡར་འཕྲོག་ནས་སྤྱི་གི་རེད་ཟེར་ནས་ཡར་ཁྱེར་འགྲོ་དུས་ད་གཞུག་ལ་དེ་ཁུངས་མ་ཆོད་ནས་ཏེང་ཞའོ་ཕིང་གིས་མར་བགོས་པ་རེད་བ། མི་སྒེར་ལ། མར་བགོས་ཡོང་དུས་སྔོན་ཡར་ཁྱེར་འགྲོ་ཡ་དེ་གིས་ད་སུམ་ཆ་གཅིག་ཡང་མི་འདུག་ལབ། ལྷག་ཡོད་མ་ལབ་འདུག་བ། དེ་མི་རྒན་པ་དེ་ཚོ་བཤད་ཡོང་དུས་སེམས་ཅན་ཡིན་ན་ཚང་ཤི་ཡ་དེ་ཤི། ད་ས་ཞིང་ཡིན་ན་ད་ཁོ་ལྷག་བསྡད་ཀྱི་རེད་བ། དེ་རེད་མ་གཏོགས་པའི་དེ་མ་ཡིན་པའི་རྒྱུ་ནོར་ག་འདྲས་ཅིག་ཡར་ཁྱེར་སོང་བ་ཡིན་ན་ཕལ་ཆེར་རྩ་སྟོང་འགྲོ་ཡ་གི་མཚམས་བར་དུ་སླེབས་འདུག་བ། དེ་འདྲའི་རང་དེ་གི་ཡར་སྔོན་ལ་བོད་ལ་ཕལ་ཆེར་བྱུང་མྱོང་ཡོད་མ་རེད་ཟེར། མུ་སྟེགས་བཙན་པའི་སྐབས་སུ་དབུགས་ཤུགས་ལེགས་སོ་སྙོམས་ཟེར་སྐད་ཆ་ཅིག་ཡོད་རེད། དེ་སྤྱི་ཚོགས་རིང་ལུགས་དང་ཕྱོགས་ཙམ་འདྲ་བོ་གི་སྐད་ཆ་ཅིག་རེད་དེ། ཡིན་ན་ཡང་རྒྱ་ནག་གཞུང་གི་ལག་ལེན་བསྟར་དེ་ནང་བཞིན་བྱས་མེད་པ་དེ་ད་ཕལ་ཆེར་གསལ་པོ་རེད། གང་ལྟར་དེ་འདྲ་བྱས་པའི་གི་ང་ཚོ་ཁུངས་སྣེ་གང་ཡང་སྟོན་ཡ་ཡོད་མ་རེད། དབུགས་ཤུགས་སྙོམས་པ་དེ་གཅིག་བྱས་ན་རྒྱ་ནག་གི་དམངས་གཙོ་བཅོས་བསྒྱུར་ཟེར་ཡ་ཅིག་བྱས་ཡོད་རེད་བ། འོ་དེ་དང་འདྲ་ཆེ་ཡོད་རྒྱུ་རེད། མ་གཏོགས་པའི་རྒྱ་ནག་གི་བཤད་བསྡད་ཀྱི་སྤྱི་ཚོགས་རིང་ལུགས་དང་གུང་ཁྲན་རིང་ལུགས་ལམ་འགྲོ་ཡག་གི་ཀོང་ར་བཙུགས་ཟེར་ཡ་ཅིག་ཡོད་རེད་བ། འོ་དེ་དང་ཕལ་ཆེར་གནམ་དང་ས་གི་ཁྱད་པར་ཡོད་བསྡད་པ་འདྲ་བོ་ཅིག་རེད། འདི་ཚོ་ཞིབ་ཕྲ་དེ་འདི་ངས་ཞུ་ཐུབ་ཡ་ཟེར་མཁན་མི་འདུག་དེ་ནས་ཕྱོགས་གཞན་པ་བཅས་ནས་ང་ཚོས་ཤེས་པ་ཡིན་ན། བོད་ལ་ལོ་རྒྱུས་ཀྱི་ཐོག་ལ་བྲན་གཡོག་ལམ་ལུགས་དར་མེད་པ་མ་ཟད། བཀས་བཀོད་རྒྱུད་འཛིན་གྱི་ལམ་ལུགས་དེ་ཡང་རྒྱལ་ཁབ་ཁ་ཤས་ནང་བཞིན་གྱི་གདུག་རྩུབ་ཆེན་པོ་དེ་འདྲ་རང་བྱུང་ཡོད་མ་རེད། བོད་ལ་ཆོས་སྲིད་ཟུང་འབྲེལ་དང་བླ་མའི་ལམ་ལུགས་དེ་དར་ཡོང་དུས། དེ་བཀས་བཀོད་རྒྱུད་འཛིན་དང་བསྡུར་བ་ཡིན་ན། ཡང་ཏོག་ཙམ་ཁྱབ་ཆེ་བ་རེད། གུ་ཡངས་པ་རེད། རྒྱ་གར་མང་པོ་ཅིག་ནང་ལོགས་ལ་བཀས་བཀོད་རྒྱུད་འཛིན་དང་ཕ་རྒྱུད་བུ་འདེད་ཁྱིམ་ཚང་གཅིག་ཟིན་འགྲོ་གི་ཡོད་རེད་བ། བླ་མའི་ལམ་ལུགས་དེ་དེ་ཡོང་དུས་བླ་མའི་ཡང་སྲིད་དེ་ཁྱིམ་ཚང་གཅིག་ཆགས་ཀྱི་མ་རེད་བ། མི་ཚང་སྐྱོ་བ་ནང་ལོགས་ལ་ཡང་དེ་བྱེད་དུས་སྐྱོ་བ་ལ་ཡང་གོ་སྐབས་དེ་རག་གི་འདུག་བ། ཏོག་ཙམ་མ་འདྲ་བ་རེད། ད་བྲན་གཡོག་ལམ་ལུགས་དེ་རྒྱ་ནག་གིས་བོད་དབང་བསྒྱུར་ཚར་བའི་རྗེས་སུ་སྤྱི་ཚོགས་རིང་ལུགས་ཀྱི་ལམ་ལུགས་ལག་ལེན་བསྟར་སྟངས་བྱས་རེད་བ། དེ་དང་ནུབ་ཕྱོགས་དང་རྒྱལ་ཁབ་གཞན་པ་ལ་དར་བསྡད་པའི་གི་གནའ་བོའི་གི་བྲན་གཡོག་ལམ་ལུགས་གཉིས་དེ་འདྲ་བའི་ཆ་མང་པོ་ཞེ་པོ་ཅིག་མཐོང་ཡ་ཡོད་རེད། བྲན་གཡོག་ལམ་ལུགས་ཀྱི་ནང་ལོགས་ལ་སྦྱིན་བདག་གིས་ཞིང་བྲན་ཞིག་བསད་ན་ཁྲིམས་ལ་ཉེས་པ་མེད་པ་ཟེར་ཡ་ཅིག་ཡོད་རེད་བ། དེ་ག་ནང་བཞིན་རྒྱ་ནག་གིས་བོད་ཀྱི་ནང་ལོགས་ལ་ལག་ལེན་དུ་བསྟར་ཡོང་དུས། གནའ་སྔ་མོ་གི་སྦྱིན་བདག་ཟེར་ཡ་དེ་ཨ་ནི་གུང་ཁྲན་ཏང་ལ་ཚུར་ཁ་ཕུལ་བ་ཡིན་ན་སྐྱིད་པོ་སྐྱིད་པོ་ཆགས་དེ་རེད། གུང་ཁྲན་ཏང་ངོ་རྒོལ་རྒྱག་པ་ཡིན་ན་ཁོ་བསད་ཆོག་གི་རེད། དེ་ལ་ཁྲིམས་ཡོད་མ་རེད་བ། སྤྱིར་བཏང་གི་རྒྱལ་ཁབ་ཀྱི་ཁྲིམས་ཟེར་ཡ་གཅིག་དང་གཅིག་ཡོང་གི་ཡོད་རེད། བྲན་གཡོག་ལམ་ལུགས་སྐབས་སུ་ཡིན་ན་ཡང་བྲན་གཡོག་ཕན་ཚུན་བསད་ན་དེ་ཁྲིམས་དང་ཉེས་པ་ཡོད་རྒྱུ་རེད་ད། གཅིག་གིས་གཅིག་བསད་ཐུབ་ཚོད་བཏང་། གཅིག་གིས་གཅིག་རྨས་བསྡད་པ་ཡིན་ན་དེ་འགྲིག་གི་ཡོད་མ་རེད། ཁོ་བྲན་གཡོག་ཟེར་ཡ་ལས་ཀ་བསྐུལ་ས་ཡིན་ཙང་ཁོ་ནེ་རོ་སྐྱོང་མགོ་མང་པོ་ཁོ་ཚོར་དགོས་ཀྱི་ཡོད་མ་རེད་བ། སུས་སུ་ལ་དེ་བྱས་པ་ཡིན་ན་བྱེད་བཅུག་གི་ཡོད་མ་རེད། རྒྱ་ནག་གཞུང་ཡིན་ན་རེད། སུ་ཡིན་ན་ཁོ་ད་འབངས་ཕན་ཚུན་ལ་ཁྲིམས་ཡོད་རེད་མ་གཏོགས་རྒྱལ་ཁབ་ལ་ཅིག་དེ་བྱས་པ་ཡིན་ན་ཁོ་དེ་བྱེད་ཀྱི་འདུག་བ། ཡིན་ཡ་དེ་ཁོ་ཁྲིམས་ཀྱི་ཐོག་བསད་པ་ཡིན་ཟེར་གྱི་ཡོད་རེད། ཞིང་བྲན་ལམ་ལུགས་ཀྱི་ཞིང་བྲན་བསད་ཡ་དེ་བསད་ཆོག་ཡ་གི་ཁྲིམས་ཀྱི་ཐོག་ནས་ཅིག་བྱེད་ཀྱི་ཡོད་རེད་བ། གུང་ཁྲན་ཏང་ངོ་རྒོལ་བྱེད་ཀྱི་འདུག་གསར་བརྗེ་ལ་ངོ་རྒོལ་བྱེད་ཀྱི་འདུག་དེ་གི་བསད་ཀྱི་ཡིན་ཟེར་ལབ་པ་ཡིན་ན། བྲན་གཡོག་ལམ་ལུགས་སྐབས་སུ་བྲན་གཡོག་དེ་ཚོ་བསད་དགོས་ཡ་རྒྱུ་མཚན་དེ་ཡང་ན་སྦྱིན་བདག་ལ་ངོ་རྒོལ་བརྒྱབ་ཡོད་རེད། ཡང་ན་སྦྱིན་བདག་སྣང་མ་འགྲོ་བ། རྐུ་མ་འདྲ་བ་རྒྱབ་གཅིག་བྱས་ཡོད་རེད་བ། གཅིག་མ་བྱས་པ་ཡིན་ན་དེ་ག་ཚོད་ཅིག་སྦྱིན་བདག་གིས་བྲན་གཡོག་བསད་ཀྱི་མ་རེད་བ། ཁོ་ལས་ཀ་བསྐུལ་ས་དགོས་ཀྱི་ཡོད་རེད་བ། དེ་རེད། བྲན་གཡོག་ལམ་ལུགས་སྐབས་སུ་བྲན་གཡོག་ལ་གང་ཡང་དག་གི་མ་རེད་ཟེར་བ་ནང་བཞིན། རྒྱ་ནག་གི་སྤྱི་ཚོགས་རིང་ལུགས་ལག་ལེན་བསྟར་ནས་ཀོང་རི་བཙུགས་ཡོང་བའི་སྐབས་སུ་སྒེར་ལ་གང་ཡང་དག་གི་མེད་བ། ཚང་མ་ཕོག་སོང་བ་རེད་བ། ད་གཅིག་གིས་ཚང་མ་དེ་སྦྱིན་བདག་གི་རེད་ཟེར་གི་ཡོད། གཅིག་གིས་ཚང་མ་དེ་སྤྱི་གི་རེད་ཟེར། དེ་གཉིས་སྤྱི་དང་སྦྱིན་བདག་གཉིས་དེ་མིང་བཏགས་སྟངས་ཙམ་གྱི་རེད་མ་གཏོགས། སྒེར་སོ་སོ་ལ་གང་ཡང་དག་གི་མེད་པ་དེ་གཅིག་པ་གཅིག་རྐྱང་ཆགས་པ་རེད། ཀོང་རིའི་སྐབས་སུ་ཡང་སྤྱི་གིས་སྒེར་ལ་མར་ཅིག་ཟ་ཡ་ཅིག་སྤྲད་གི་ཡོད་རེད་ཟེར་ལབ་པ་ཡིན་ན། ཞིང་བྲན་ལམ་ལུགས་སྐབས་སུ་ཡང་སྦྱིན་བདག་དེ་གིས་བྲན་གཡོག་དེ་ཟ་ཡ་ཅིག་དེ་སྤྲད་དགོས་ཡོད་རེད་བ། ཟ་ཡ་མ་སྤྲད་ན་ཁོ་ཤི་འགྲོ་གི་རེད། མི་གིས་ཤི་འགྲོ་ན་ཁོ་ལས་ཀ་བསྐུལ་ས་རག་གི་མ་རེད་བ། དེ་ཚོ་བྱམས་སྙིང་རྗེའི་ཐོག་ནས་སྤྲད་གི་མེད་པ་ཡིན་ན་ཡང་ཁོ་རང་གི་ལས་ཀ་བསྐུལ་ཡག་ཆེད་དུ་ང་ཚོས་རྟ་དང་དྲེལ་ལ་ཆག་སྤྲད་པ་ནང་བཞིན་པོ་ཅིག་སྤྲད་བསྡད་ཀྱི་ཡོད་རེད་བ། དེ་ཚོ་དེ་ཕྱོགས་མང་པོ་ནས་འདྲ་བོ་འདྲ་བོ་དེ་འདྲས་གནས་སྟངས་མང་པོ་ཅིག་མི་དམངས་ཀོང་རེ་ཟེར་དེ་སྐབས་སུ་བོད་ནང་ལོགས་ལ་ང་ཚོ་བོད་པ་མང་པོ་མུག་ཤི་ཐེབས་པ་རེད་བ། ད་གཞན་དག་གིས་དམག་རྒྱབ་ཡ་ད་བཙོན་ཁང་ནང་དུ་དེ་ཚོ་དེ་ཁོ་འགྲོ་སྟངས་གཅིག་རེད། གཡུག་ཤོད་ཅིག་ད་དེ་མ་ཡིན་པ། རྒྱ་ནག་རང་གི་ཐོག་མའི་ཆ་ལ་ད་ཅིག་ཞིང་བྲན་རེད་ཟེར། འབྱོར་མེད་གྲལ་རིམ་རེད་ཟེར་དེ་དང་། ཅིག་མི་མང་དབུལ་ཕོངས་རེད་ཟེར་དེ་དེ་ཚོ་དྲངས་ཡིན་ན་ཡང་མི་མང་ཀོང་རེའི་སྐབས་སུ་ད་མང་པོ་ཞེ་པོ་ཅིག་མུག་ཤི་ཐེབས་ཡ། ང་ཆ་ཡོད་པའི་སྐབས་སུ་མུག་ཤི་ཐེབས་པ་རང་ད་ངས་མཐོང་མ་མྱོང་སྟེ། ཟ་ཡ་མེད་ནས་རིལ་འགྲོ་བ་དེ་ངས་མང་པོ་མཐོང་མྱོང་། ཉི་མ་མང་པོ་ལ་ཟ་ཡ་མེད། ད་ཚང་མས་ཧ་གོ་གི་ཡོད། ཏོག་ཙམ་ཏོག་ཙམ་ཟ་ཡ་ཡོད་མཁན་དེ་ཚོ་གི་སྦས་ནས། སོ་སོ་སོ་རྩ་ཆེ་ཡིན་ཙང་ད་ཞེ་པོ་གི་དེ་ཡིན་ན་མ་གཏོགས་གི་མི་ཚང་གཞན་ཡིན་ད་ཅི་དེ་འདྲའི་ལ་ཕར་དེ། སྐྱེ་དགོས་ན་གཡར་དགོས་ན་དེ་ཡོང་གི་ཡོད་མ་འདང་གི་ཡོད་མ་རེད་བ། ཕ་སྐྱོ་དུ་འོས་གཏོང་ན་ཅི་ལངས་སོང་སོ་སོ་ལ་རྩམ་པ་ཕོར་པ་གང་ཡོད་ན་སྦས་ཡིན་ནི་ག་ལེ་མི་གི་མི་རིགས་ས་ལ་ཟ་དགོས་ཡ་གི་དེ་འདྲའི་མཚམས་ལ་སླེབས་ཡོད་རེད་བ། དེ་འདྲའི་གི་ཆ་ནས་མི་མང་པོ་རིལ་འགྲོ་ཡ་དེ་འདྲ་བྱུང་རེད་བ། དེ་ཙམ་ན་སྔ་མོ་བྲན་གཡོག་ཡིན་ན་ཡང་སྦྱིན་བདག་ལས་སྡུག་པོ་ག་རེ་ཟེར་རེད། ངོ་ལོག་མ་རྒྱག་པ་བྱས་ཁ་ལ་ཉན་པོ་བྱས་པ་ཡིན་ན། དེ་འདྲའི་རང་དང་ཡོང་གི་ཡོད་ཀྱི་མ་རེད་བསམ། དེ་འདྲ་བྱས་པ་ཡིན་ན་ལས་ཀ་ལས་ཐུབ་ཀྱི་མ་རེད། གོང་དུ་ངས་ཞུས་པ་ནང་བཞིན་རེད་འགྲོ་གི་འདུག་བ། ཇི་ལྟར་ད་དེ་ཚོ་དེ་ངས་མང་པོ་ཞུ་གི་མེད། འདྲ་བའི་ཆ་མང་པོ་ཡོད་རེད། དེ་ནས་ང་ཚོ་བོད་ཀྱི་ཆབ་སྲིད་ཀྱི་སྒྲོམ་གཞིའི་ནང་ལོགས་ལ་ད་ཆོས་སྲིད་ཟུང་འབྲེལ་ཟེར་ཅིག་བྱུང་རེད་བ། འོ་དེའི་སྐོར་དེ་ཡང་ཏོག་ཙམ་ཅིག་ཐུགས་སྣང་གནང་དགོས་ཡ་འདྲ་བོ་ཅིག་མ་མཐའ་ལ་ཆོས་སྲིད་ཟུང་འབྲེལ་ཟེར་ཡ་དེ་ག་རེ་ལ་འདྲ་ཅིག་ལ་ལབ་ཀྱི་ཡོད་མེད་དེ་ཧ་གོ་དགོས་ཀྱི་རེད། ད་ཧ་གོ་ཟེར་དེ་ཡང་འདི་རེད་ད་ཟེར་ཅིག་གཏན་འཁེལ་དེ་འདྲ་དང་། ད་འདི་ཆ་ལས་ཡང་ན་ཁྲིམས་ལུགས་འདྲ་བོ་ཅིག་གཏན་འབེབས་འདྲ་བོ་ཅིག་བྱེད་དགོས་རེད་བ། དེ་འདྲའི་མེད་པ་ཡིན་ན་ཏོག་ཙམ་ཁག་པོ་རེད་དེ། མི་གཉིས་རྩོད་པ་རྒྱག་གི་ཡོད་པ་ཡིན་ན་དང་པོ་ཁྱོད་ཀྱིས་ཆོས་སྲིད་ཟུང་འབྲེལ་དེ་ག་འདྲས་ཀྱི་ངོས་འཛིན་བྱེད་ཀྱི་ཡོད་ཟེར་ནས། སོ་སོ་གཉིས་ངོས་འཛིན་བྱེད་སྟངས་དང་མཐུན་འདུག་མི་འདུག་མ་བལྟས་ཡ་བྱས་ནས་ཚིག་ཙམ་གཅིག་གི་ཐོག་ནས་རྩོད་པ་རྒྱག་བསྡད་པ་ཡིན་ན། ཕྱོགས་སུ་མ་བྱུང་བ་རེད་བ། དེ་ཡིན་དུས་ཁ་ཤས་ཀྱིས་ཡུལ་དེ་གི་ཆོས་དང་སྲིད་གཉིས་ཀ་གི་དབང་ཆ་དེ་མི་གཅིག་གིས་ཟིན་པ་དེ་ཆོས་སྲིད་ཟུང་འབྲེལ་གྱི་དོན་དག་རེད་ཟེར་མཁན་དེ་འདྲས་ཡོང་གི་རེད། དེ་ཡིན་ན་རྒྱ་ནག་ལ་སོགས་པ་འདི་ཚོ་ཚང་མ་དེ་ཆོས་སྲིད་ཟུང་འབྲེལ་ཆགས་འགྲོ་གི་རེད། རྒྱ་ནག་རྒྱལ་ཁབ་ཆེན་པོ་དེའི་ནང་ལོགས་ལ་ཆོས་དང་སྲིད་དང་དཔལ་འབྱོར་རིག་གཞུང་ཚང་མ་གི་དབང་ཆ་མཐར་ཐུག་པ་དེ་མི་གཅིག་ལག་པ་ཡོད་རེད་བ། ཞི་ཅིན་ཕིང་གི་ལག་པ་ལ། སྔོན་མ་ཡིན་ན་མའོ་ཀྲུའུ་ཞི་གི་ལག་པ་ལ་ཡོད་རེད་བ། ཆོས་སྲིད་ཡར་བཞག་ན་མར་བཞག་ན་དབང་ཆ་ཚང་མ་མའོ་ཀྲུའུ་ཞིས་ཟིན་པ་ཡིན་ཙང་། དེ་ཆོས་སྲིད་ཟུང་འབྲེལ་རེད་བས། དེ་ཕལ་ཆེར་རེད་ལབ་གི་མ་རེད་བ། ཡང་ཁ་ཤས་ཀྱིས་མི་གཅིག་གིས་ད་སྲིད་ཀྱི་དབང་ཆ་ཚང་མ་ཟིན་མཁན་གཅིག་གིས་ནི་ཆོས་ལ་དད་པ་ཆེན་པོ་བྱས་ནས་གསོལ་བ་སྨོན་ལམ་བཏབ་བསྡད་པ་ཡིན་ན་ཆོས་སྲིད་ཟུང་འབྲེལ་རེད་ཟེར་མཁན་དེ་འདྲས་བསམ་མཁན་དེ་འདྲས་ཡོད་རེད། བསམ་མཁན་ཡོད་རེད་ཟེར་ད་མངོན་ཤེས་དེ་མེད་དེ་དེ་འདྲས་ལབ་མཁན་ཡོད་རེད། དེ་བསམ་བསྡད་ཀྱི་ཡོད་རེད་བ། དེ་འདྲས་བྱས་པ་ཡིན་ན་ཨ་རི་ལ་སོགས་པ་འདི་ཚོ་གི་སྲིད་འཛིན་ཕལ་ཆེ་བ་དེ་ཆོས་ལ་དད་པ་ཆེན་པོ་དང་ལྟ་བ་མཁྲེགས་པོ་ཞེ་པོ་དེ་འདྲས་རེད། ཕལ་ཆེ་བ་དེ། ལྷག་པར་དུ་སྤྱི་མཐུན་ཚོགས་པ་གི་སྲིད་འཛིན་འདི་ཚོ་ཡིན་ན་དཔེ་ཆོས་ལ་ལྟ་བ་མཁྲེགས་པོ་དེ་རེད་འདུག་བ། འདི་ཚོ་ཡང་ཆོས་སྲིད་ཟུང་འབྲེལ་རེད་བས། སྲིད་དབང་ཆ་མཐོ་ཤོས་ནི་ཁོ་ཚོས་ཟིན་བསྡད་ཡོད་རེད། ཆོས་ལ་ནི་ད་ཁོ་ཚོ་ལས་དད་པ་བྱེད་ས་མེད་ཟེར་གི་ཡོད་རེད། དཀོན་མཆོག་གི་བཀའ་ཡིན་ཚར་བའི་གཞུག་ལ་ཕྲ་མོ་ཙམ་ཡང་འགལ་མི་རུང་བ། དེ་འདྲའི་གི་འགྲེལ་བཤད་རྒྱག་གི་འདུག་ཁོ་ཚོས། དང་པོ། ག་རེ་ཡིན་ན་དམ་བཅའ་བཞག་དུས་ནས་ཅེས། ཨ་ནི་དཀོན་མཆོག་དང་དེ་འདྲའི་གི་ཐོག་ནས་ཁོ་ཚོ་མར་འགྲེལ་བཤད་རྒྱག་སྲིད་འཛིན་འདྲ་བོ་ཅིག་ཐོབ་པ་ཡིན་ན་སྐད་ཆ་དང་པོ་དེ་ཁོ་ཚོ་དཀོན་མཆོག་ལ་གསོལ་བ་འདེབས། དེ་ནས་མར་ཡོང་གི་འདུག་བ། དེ་ད་ལྟའི་ཆོས་སྲིད་ཟུང་འབྲེལ་ཆགས་ཡོད་མ་རེད་བ། ཁ་ཤས་ཅིག་གིས་རྒྱལ་ཁབ་ཅིག་གི་ཁྲིམས་ལུགས་ཀྱི་ནང་ལོགས་ལ་ཆོས་ལུགས་ཀྱི་བསླབ་བྱ་སླེབས་པ་ཡིན་ན་དེ་ཆོས་སྲིད་ཟུང་འབྲེལ་རེད་ཟེར་མཁན་དེ་འདྲ་ཡོང་གི་འདུག་བ། ཆོས་ལུགས་ཀྱི་བསླབ་བྱ་ཟེར་ཡ་དེ་ད་ག་འདྲ་ཡིན་མིན་ཡང་རྙོག་དྲ་ཆེན་པོ་རེད། བྱམས་པ་དང་སྙིང་རྗེ་དང་བརྩེ་བ་དང་གཞན་ལ་ཕན་བཏགས་ཡ་དེ་ཚོ་དེ་ཆོས་ལུགས་ཀྱི་བསླབ་བྱ་ལ་བརྩི་གི་ཡོད་པ་ཡིན་ན། དེ་ཆོས་སྲིད་ཟུང་འབྲེལ་ཟེར་ད་ཞེ་དྲག་གི་ཁྱབ་ཆེན་པོ་ཆགས་འགྲོ་གི་རེད་བ་ཡང་། ཁ་ཤས་ཅིག་གིས་ཆོས་བྱེད་མཁན་གྱི་མི་སྣ་གཅིག་གིས་ཆབ་སྲིད་ཀྱི་དབང་ཆ་མཐོ་ཤོས་ཟིན་པ་ཡིན་ན་ཆོས་སྲིད་ཟུང་འབྲེལ་རེད་ཟེར་མཁན་དེ་འདྲ་ཡོད་རེད། ད་ཆོས་བྱེད་མཁན་ཙམ་གྱི་དབང་བཏང་བ་ཡིན་ན་ཨ་རི་གི་སྲིད་འཛིན་ལ་སོགས་པ་འདི་ཚོ་ནི་གོང་དུ་དཔེ་བཞག་ཡིན་པ། ད་དེ་ནས་མར་གོ་དོར་སོང་བ་ཡིན་ན་ནི་གྲྭ་པ་བླ་མ་གཅིག་གིས་ཆབ་སྲིད་ཀྱི་དབང་ཆ་ཟིན་པ་ཡིན་ན་ཆོས་སྲིད་ཟུང་འབྲེལ་རེད་ཟེར། དེ་ལབ་ཡོང་དུས། ད་གྲྭ་པ་བླ་མ་གཅིག་ཆེས་ཆགས་ལུགས་ཙམ་གཅིག་གིས་དོན་དག་ག་ལ་མར་སླེབས་འགྲོ་གི་ཡོད་རེད་བ། དེ་ཡིན་དུས་གང་ལྟར་དང་པོ་ཆོས་སྲིད་ཟུང་འབྲེལ་ཡག་པོ་རེད་ཟེར་ན་འདྲ་སྡུག་ཅག་རེད་ཟེར་གི་ཡོད་ན་འདྲ་དེ་གོ་དོན་དེ་དང་པོ་མར་འགྲེལ་བཤད་རྒྱག་ནས་ཨ་ནི་དེ་ཡག་པ་དང་སྡུག་པ་གི་འགྲེལ་བཤད་རྒྱག་དགོས་ཡ་ཅིག་མ་གཏོགས་ཚིག་གཅིག་པ་ཡིན་པ་གང་ཞིག་ལ་དོན་དག་སོ་སོ་བསམ་བློ་འཁོར་ནས་རྩོད་བསྡད་པ་ཡིན་ན། དེ་ཡང་ག་རེ་ཟེར་ར་ལས་འོ་མ་འཇོ་བ་ཟེར་ཆོག་རེད་བ། རྭ་ཅོ་འཐེན་ནས་འོ་མ་འབབ་ཡག་གི་ཅིག་སྐབས་ལས་རྒྱག་གི་གཏམ་དཔེ་ཆོག་རེད་དེ་འདྲ་བོ་ཆགས་འགྲོ་ཡག་གི་ཉེན་ཁ་ཅན་འདུག་བ། ད་དེ་ནས་ཆབ་སྲིད་ཀྱི་ནང་ལོགས་ཀྱི་དཀའ་ངལ་ཆེ་ཤོས་ག་རེ་ག་རེ་ཡོང་གི་ཡོད་མེད་ལ་སོགས་པ་ད་ཞུ་དགོས་ཡ་འདྲ་བོ་མང་པོ་འདུག་སྟེ་ད་མང་པོ་ཆགས་འགྲོ་གི་ཟེར་ངས་དེ་འདྲའི་རྐྱེན་ལ་མཚམས་བཞག་པའི་ཐོག་ནས་སྤྱིར་བཏང་གི་ཆབ་སྲིད་ཟེར་དེ་ང་ཚོ་ནང་ཆོས་ནས་བཤད་པ་ཡིན་ན་བཤད་སྟངས་ཀྱི་རིམ་པའི་དབང་དུ་བྱས་པ་ཡིན་ན་གསེར་དངུལ་ཟངས་ལྕགས་ཀྱི་འཁོར་ལོ་བཞུ་རྒྱུ་གི་སྐབས་ནས་ཆབ་སྲིད་དབུ་བརྙེས་པའི་བཟོ་འདྲ་ཅིག་ནུབ་ཕྱོགས་ཀྱི་ཆབ་སྲིད་རིག་པ་ཁ་ཤས་ཀྱིས་ད་ལྟ་མི་རྒོད་རྐྱང་པའི་མཛེས་ཟེར་དེ་ལ་ཆབ་སྲིད་ཀྱི་དེ་ཡོད་རེད་ལབ་འདུག་ཁོ་ཚོའི་སྤྱི་ཚོགས་ལ་ཆབ་སྲིད་ཀྱི་སྒྲོམ་གཞི་འདྲ་བོ་དེ་ཡོད་ནས་ལག་ལེན་བསྟར་གྱི་ཡོད་རེད་ཟེར་གྱི་འདུག་དེ་ཚོ་དང་མ་བསམ་བློ་བཏང་ནས་ད་ང་ཚོ་གི་ཆབ་སྲིད་ཟེར་གྱི་ཐ་སྙད་དེ་ཡང་ནུབ་ཕྱོགས་པའི་ཆབ་སྲིད་ཀྱི་གོ་དོན་དང་གཅིག་པ་རང་བསྡད་ཀྱི་ཡོད་ན་མེད་ན་ངས་ཆབ་སྲིད་རྐྱང་ཟེར་གྱི་ཚིག་དེ་དང་འབྲེལ་ནས་གོ་བ་ལེན་ཡོང་དུས་ཡང་གོ་སྟངས་མ་འདྲ་བ་ཡོང་གི་འདུག་ཟེར་ནས་ངས་ཞུས་རེད་བ། སྤྱིར་བཏང་གི་ཆབ་སྲིད་ཀྱི་གོ་དོན་དེ་བཤད་སྟངས་མ་འདྲ་མ་འདྲ་བ་རེད་ཤག་ཨ་ནི་རྒྱལ་ཁབ་སོ་སོ་གི་ཡང་ཆབ་སྲིད་ཀྱི་མིང་དང་ཐ་སྙད་དང་དེ་འདྲའི་གི་ཐོག་ནས་ཡང་གོ་བ་ལེན་སྟངས་དེ་འདྲ་ཡོང་གི་རེད་བ། རྒྱ་གར་འདྲ་བྱས་ན་ཆབ་སྲིད་ལ་རཱ་ཇ་ནི་ཏི་ནི་ཆི་ལབ་འདུག་རཱ་ཇ་ནི་ཏི། རཱ་ཇ་ནི་ཏི་ཟེར་ན་ཕལ་ཆེར་ཁ་སང་ང་ཚོས་ཆབ་སྲིད་ལ་རྒྱལ་སྲིད་ཟེར་ནས་ལབ་ཀྱི་རེད་ཟེར་གྱི་ཡོད་རེད་བ། དེ་དང་འདྲ་ཆེ་བ་མེད་འགྲོ་བསམ་གི་རཱ་ཇ་ནི་ཏི་ཟེར་ན། ཨ་ནི་སྲིད་ཇུས་ལ་ནི་ནི་ཏི་གཅིག་པོ་ལབ་ཀྱི་འདུག་བ། རཱ་ཇ་ནི་ཏི་དང་ཨ་ནི་ནི་ཏི་གཉིས་དེ་དབྱིན་ཇི་གི་ཡི་གེ་ནང་ལོགས་ལ་དག་ཆ་དང་མ་འདྲ་བ་རེད་དེ། དེ་གཉིས་སྒྲ་འདྲ་སྟངས་དེ་ཡང་ཡིན་ན་ཕོག་གཅིག་པ་མེད་འགྲོ་བསམ་གི་འདུག་སྤྱིར་བཏང་སྐད་རིགས་ཁ་ཤས་ཀྱི་ནང་ལོགས་ལ་ཆབ་སྲིད་དང་སྲིད་ཇུས་གཉིས་དེ་གཅིག་པ་མ་གཏོགས་ཡང་དབྱེ་བ་མེད་བསྡད་པ་དེ་འདྲ་ཡང་འདུག་བ། རྒྱ་ནག་འདྲ་ཅིག་ཡིན་ན་ཆབ་སྲིད་ལ་ཀྲང་ཀྲེ་འདྲ་ཅིག་ལབ་ཀྱི་འདུག་ད་ནི་སྒྲ་ཡག་པོ་དག་གི་མ་རེད་བ། ཆབ་སྲིད་ལ་ཀྲང་ཀྲེ་ཅིག་ཨ་ནི་སྲིད་ཇུས་ལ་ཀྲང་ཧྲེ་འདྲ་བ་ཅིག་དབང་ཆ་ལ་ཁུང་ལི། རྒྱ་གར་གྱི་དབང་ཆ་ལ་ཨ་བྷི་ཀ་རི་ནི་ཅིག་ལབ་ཀྱི་འདུག་བ། ནུབ་ཕྱོགས་པའི་ཆབ་སྲིད་ལ་པོ་ལི་ཊིག་སི། སྲིད་ཇུས་ལ་པོ་ལི་སི། དབང་ཆ་ཁ་སང་ངས་ཞུས་དེ་དབང་ཆ་དེ་ཚོ་ཕལ་ཆེར་ཨོ་ཐོ་རི་ཊི་དེ་མེད་འགྲོ། འོ་དེ་ཚོ་བྱས་ནས་དེ་ཚོ་གི་གོ་དོན་དང་ང་ཚོ་ལ་ཚོད་རྒྱ་ནས་འགྲེལ་བཤད་རྒྱག་དགོས་ཡ་འདྲ་བོ་ཅིག་ཆགས་ཡོད་ས་རེད་བསམ་གྱི་འདུག་དེ་ནས་ང་ཚོ་ནང་ཆོས་ནས་ཆབ་སྲིད་དང་ཆབ་སྲིད་སྐྱོང་སྟངས་དང་འབྲེལ་བའི་སྐོར་ལ་བསླབ་བྱ་ཟེར་ན་མི་འདུག་མང་པོ་ཅིག་དེ་མདོ་དྲན་པ་ཉེར་བཞག་ནང་ལོགས་ནས་ཡོང་གི་ཡོད་རེད། ད་མི་གི་རིགས་བྱུང་སྟངས་ངས་གོང་དུ་ཅིག་ཞུས་ཡིན་པ་དེ་ཚོ་མང་ཆེ་བ་ཅིག་མདོ་དྲན་པ་ཉེར་བཞག་དང་རྒྱ་ཆེར་རོལ་པ་དེ་ཚོ་ནས་ཡོང་འདུག་ཨ་ནི་གསེར་འོད་དམ་པ་ལ་སོགས་པ་དེ་ཚོ་ནང་ནས་རྒྱལ་པོ་གི་རྒྱལ་སྲིད་སྐྱོང་སྟངས་ལ་སོགས་པ་དེ་ནས་ཡོང་གི་རེད། དེ་ནས་མགོན་པོ་ཀླུ་སྒྲུབ་དང་ལ་སོགས་པ་འདི་འདྲ་གིས་མཛད་པའི་སྐྱེ་བོ་སྲོག་ཐིག་དང་ཤེས་རབ་བརྒྱ་པ་ལ་སོགས་པ་དང་ལུགས་ཀྱི་བསྟན་བཅོས་རྒྱལ་བའི་ལོ་རྒྱུས་ཙ་ན་ཀ་ལ་སོགས་པ། ལུགས་ཀྱི་བསྟན་བཅོས་མང་པོ་ཞིག་ཡོད་རེད་བ། དེ་ཚོའི་ནང་ལོགས་ནས་ཡང་ཁོ་ཆབ་སྲིད་དང་ཆབ་སྲིད་སྐྱོང་སྟངས་ཀྱི་བཤད་ཀྱི་རེད། དེ་ཚོ་ལ་ནང་པ་གི་གཞུང་ནས་བཤད་སྟངས་ཀྱི་ཤུགས་རྐྱེན་ཡོད་རྒྱུ་རེད་ལ། དེ་ཚོའི་བར་གྱི་འབྲེལ་བ་དེ་ཧ་གོ་ཡོང་གི་རེད་བ། ལྟ་ཀློག་འདྲ་བྱེད་དགོས་ན་དེ་ཚོ་ནས་བྱས་ནས་མར་ལྟ་དགོས་འདྲ་བ་ཅིག་ནང་པ་གི་ཆབ་སྲིད་དང་ཆབ་སྲིད་སྐྱོང་སྟངས་དང་། དེ་ཚོ་གི་ཐོག་ལ་ག་འདྲ་ག་འདྲ་འདྲ་བ་ཅིག་ལབ་གི་ཡོད་མེད་ལྟ་དགོས་ན། འོ་བསྟན་བཅོས་དེ་ཚོ་གི་གྲས་ནས་མར་བལྟས་ཡིན་ན་ནི་ཧ་གོ་ཐུབ་ཡ་འདྲ་བ་ཅིག་རེད། དེ་ནས་དེང་སང་གི་དམངས་གཙོའི་རྒྱལ་ཁབ་དང་དམར་ཤོག་གཅིག་སྡུད་ཀྱི་རྒྱལ་ཁབ་ལ་སོགས་པ་དེ་ཚོ་ནི་ད་མང་པོ་ཞུ་དགོས་ས་གང་ཡང་མི་འདུག་ལྟ་བའི་སྔོན་ལ་ལྟ་བཤལ་དང་འཛོལ་བའི་སྔོན་ལ་གྲུ་དྲངས་ཟེར་ཞོར་བ། ཤེས་དགོས་གལ་མི་འདུག་ཤེས་མི་དགོས་དངུལ་སྐུད་ཀྱི་མེ་ལོང་། ག་རེ་ཅི་ཅི་ཟེར་ཡག་གི་གཏམ་དཔེ་ཅིག་ཡོད་རེད། འོ་དེ་བཟོ་འདྲ་བོ་རེད། མང་པོ་ཞུ་དགོས་གལ་མི་འདུག་དེ་ངས་ཤེས་ཡ་དེ་མང་པོ་རེ་ཆགས་སོང་། ནས་གོང་བགྲོ་གླེང་གནང་མཁན་དེ་ཚོ་སྐྱ་སེམས་པོ་འདྲ་བོ་ཆགས་ཡོད་ས་རེད། དགོངས་སེལ་ཞུ་ཡ་ཡིན། ངས་འཚང་ཁ་མ་བྱེད་ཟེར་ཡ་དེ་བཏང་སོང་སྟེ། ངས་འདི་ཉི་མ་གཉིས་གཉིས་སོང་ཙང་གཙང་མ་བཟོ་བསྡད་ཡོད་པ་དེ་གི་ཡང་དེ་རག་གི་མི་འདུག་གང་ལ་ཡར་འགྲོ་དུས། དེ་པར་རིས་འདྲ་བོ་དེ་བཏང་ཡང་མཁན་དེ་ཚོ་ཚང་མ་ངས་གསོབ་ཚར་འདུག་བ། དགོངས་སེལ་ཞུ་ཡ་ཡིན།